རྒན་བསྟན་འཛིན་ཚེ་དཔག་མཆོག་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་འདིའི་རྗེས་ལ་ད་ལྟ་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་ནས་གསུང་བཤད་གནང་རྒྱུ་ཡིན། ད་ངས་སྔོན་ལ་བཀའ་མོལ་གནང་མཁན་ལྷག་པར་དུ་ཆོས་རིག་དྲུང་ཆེ་དང་སྐྱབས་མགོན་རིན་པོ་ཆེ་གསུང་རྒྱུར་ཁོང་གཉིས་ཀ་ཡ་གི་བཞེངས་ནས་གསུངས་པ་ཡིན་ཙང་ང་བསྡད་ནས་ལན་པོ་དེ་མི་འདུག་སྟེ། ཡིན་ན་རྒྱུ་མཚན་གཉིས་ཀྱི་ཐོག་ནས་བསྡད་ཆོག་པ་ཅིག་ཞུ་ཡ་ཡིན། རྒྱུ་མཚན་གཅིག་ག་རེ་ཟེར་ན་དེབ་འདི་ཚོ་ཁ་ཤས་ཅིག་ནང་ལ་ཏོག་ཙམ་ལྟ་དགོས་ཀྱི་ཡོད། དེ་བཞིན་དེ་ཏོག་ཙམ་ལྟ་བསྡད་པ་དེ་འཁེལ་བསྡད་པ་རེད། གཉིས་པ་དེ་ལོ་70་བརྒལ་ཚར་ན་དམིགས་བསལ་ཡོད་ཀྱི་རེད་བ། ག་པར་ཡིན་ན། ཁོ་གཉིས་ལོ་ཆུང་ཆུང་རེད་འདུག་བ། བྱས་ཙང་ང་རང་དམིགས་བསལ་གནང་ནས་རེད་བ། འདུག་སེ་ཡིན་ཟེར་ཞུ་ཡ་ཡིན། ད་ད་ལྟ་འདི་ང་ཚོ་དེ་རིང་དཔལ་ལྡན་ཆོས་རིག་ད་སྐབས་སུ་འདི་ཕེབས་པ་ཐུབ་དབང་སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་དང་ད་བསྟན་བདག་ལས་བྱེད་རྣམ་པ་ཚང་མ་ལ་གུས་འདུད་དང་། ཨ་ནི་དེ་རིང་གི་དེ་དངོས་སུ་ཕེབས་པའི་ཆོས་རིག་དྲུང་ཆེ་ཨ་ནི་སྐུའི་གསུང་སྒྱུར་བསྟན་འཛིན་ཚེ་དཔག་ལགས། ཨ་ནི་དཔེ་མཛོད་དྲུང་ཆེ་ཆོས་རིག་གི་ད་ལས་བྱེད་རྣམ་པ་དང་ཨ་ནི་ཕེབས་པའི་དགེ་འདུན་རྣམ་པ་ཚང་མ་ལ་ངས་ཞུ་ཡས་ཅིག་ལ། ད་ང་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་གཞི་གཅིག་གི་ནང་ལ་ང་འགན་འཛིན་ལྷན་ཚོགས་ནང་ལ་ཡོད་རེད། དེ་འདྲའི་སྐབས་ལ་ང་ཚོ་ང་གཅིག་བཀའ་མོལ་ཁ་ཤས་བྱུང་སོང་། ད་འགྱུར་འདི་གལ་ཆེན་པོ་ཡིན་པ་ཅིག་བཀའ་མོལ་བྱུང་ནས། ཨ་ནི་ཁོ་རང་ཚོ་གིས་དེ་དགེ་བཤེས་ལགས་དེ་དངོས་གནས་ཡག་པོ་ཞེ་པོ་རེད་ཤག་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས། ད་དེ་རིང་ང་ཚོ་ཚུགས་ཀྱི་དེ་ཡང་USAID བཟོ་འདྲ་པོ་དང་དེ་འདྲས་ཀྱི་དངུལ་དེ་ཚོ་མ་རེད། ཆོས་རིག་ལས་ཁུངས་རང་གི་ནམ་རྒྱུན་རྒྱུན་གྲོན་བཏང་སྟེ་དེའི་ནང་ནས་བཏང་ས་ད་མང་པོ་ཡོད་རེད་བ། དེའི་ནང་ནས་ཁོ་གལ་ཆེན་པོ་བརྩིས་བྱས་ནས་ད་ལྟ་བཀའ་གནང་སོང་བ། དེ་བྱས་པ་དེ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། གང་ཡིན་ཟེར་ན། ལས་གཞི་འདི་ལྟ་བུ་འདི་ཕུགས་རྒྱང་རིང་པོ་ལ་མི་རབས་མང་པོ་ལ་ཕན་ཡག་གི་ལས་གཞི་ཞིག་རེད། དེ་མིན་པའི་གི་ཟབ་སྦྱོང་ཟླ་བ་གཉིས་གསུམ་འདི་ཚོ་ང་ཚོ་མང་པོ་བྱེད་ཀྱི་ཡོད་རེད། ཁོ་དཔག་ཚོད་ཀྱི་ཕན་གྱི་རེད། དེ་ན་ཕུགས་རྒྱང་རིང་པོ་ཕན་ཡག་དཔེ་ཁག་པོ་རེད། ད་ད་ལྟ་འདི་ལོ་གཅིག་དེ་ཉུང་དྲགས་འགྲོ་རེད་དངོས་གནས་བྱས་ན། ད་ཟབ་སྦྱོང་མང་པོ་ནང་ནས་ཕལ་ཆེར་ཟབ་སྦྱོང་རིང་ཤོས་ཅིག་རེད་རེད་བ། ལོ་གཅིག་ཟེར་དུས། བྱེད་དུས་གང་ལ་གང་འཚམ་གྲུབ་འབྲས་ཡོང་གི་རེད་བསམ་པ་འདུག་འོ་དེ་འདྲ་བྱེད་དུས་འདི་ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་ལམ་སྟོན་དང་འགྲོ་གྲོན་གནང་བ་དང་དཔེ་མཛོད་ཀྱི་དེ་ཟུང་འབྲེལ་ཐོག་ནས་མཉམ་རུབ་བྱེད་ཡས་ཀྱི་གོ་སྐབས་རག་པ་དེ་དགའ་ཚོར་ཆེན་པོ་བྱུང་། ད་གིན་བསྟན་ཚེ་དཔག་ལགས་ནས་གསུངས་པ་ནང་བཞིན། སྐྱབས་མགོན་རིན་པོ་ཆེ་གི་གོ་དོན་དང་སྐྱབས་མགོན་རིན་པོ་ཆེ་གི་ནི་ཅིག་གི་བརྟན་བཞུགས་དེ་ཚོ་ད་གལ་ཆེ་ཤོས་དེ། གང་གསུངས་པ་དེ། སྐུ་མདུན་གྱི་དགོངས་པ་ལ་གང་ཡོད་པ་དེ། ཉི་མ་རྟག་པ་རེ་བཞིན་ལག་ལེན་བསྟར་ནས་སྒྲུབ་དགོས་རེད་མ་གཏོགས་ཀྱི། དེའི་བརྟན་བཞུགས་ཅིག་ཕུལ་དེ་རྗེས་ལ་ལྷ་ཐང་བ་འདྲ་བོ་ཅིག་བསྡད་དེ། ད་གོ་དོན་དེ་ལ་ངས་ལབ་ཀྱི་ཡོད། གོ་དོན་ལོ་གཅིག་རེད། ཡག་པོ་ཞེ་དྲག་རེད། དེ་རྗེས་ལ་ག་རེ་ཚར་རེད་པས། ཚར་རེད་ཡོད་མ་རེད། གོ་དོན་ནས་འགོ་བཙུགས་ནས་མུ་མཐུད་ནས་བྱེད་དགོས་རེད་བ། བྱམས་བརྩེ་སྤེལ་ཡས་ད་ག་རེ་ཡིན་ན། འོ་དེ་ཚོ་ང་ཚོ་ལས་གཞི་གལ་ཆེན་པོ་ཡིན་ཙང་། ཅིག་གི་ང་ཚོ་ད་ལྟ་འདི་ད་སྙིང་རྗེ་བོ་ཅིག་ལ་ང་ཚོ་འདི་དེ་འདྲས་ཀྱི་འགྱུར་གྱི་ལས་གཞི་ཅིག་བྱེད་ཀྱི་ཡིན་ཟེར་ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ། ཚོགས་འདུ་ཚོགས་ཡས་ཉིན་མོ་འདི་ཕྱི་ཟླ་9་པའི་གི་ཚེས་30། རྒྱལ་སྤྱིའི་གི་འགྱུར་གྱི་ཉིན་མོ་རེད། International Translations Day། མདང་དགོང་རེད། དེ་རིང་ཉི་མ་གཅིག་ང་ཚོ་དེ་བྱས་ཤེས་མ་གཏོགས། ང་ཚོ་དེ་ཚོགས་འདུ་ཚོགས་ཉིན་མོ་དེ་ངས་འདི་ཐོ་བཀོད་ཤེས། དེ་ཉིན་མོ་དེ་ང་ཚོ་འདི་ཞུ་ཡས་བྱུང་། ང་ཚོ་འདི་རྟེན་འབྲེལ་བྱུང་ད་ཟེར། ད་དེ་རིང་ཕལ་ཆེར་ཉི་མ་གཅིག་སྔོན་ལ་ཕྱིན་རེད་མ་གཏོགས་ཏག་ཏག་འགོ་ཚུགས་ཡས་དེ་དེ་ག་ཁ་སང་སྔོན་མ་བྱས་ན་ས་June July དེ་བ་ཚུགས་ཡས་རེད། དེ་ནས་ཕར་འགྱངས་ཕར་འགྱངས་བྱས་ནས་ཁོ་ཏག་ཏག་ཅིག་ད་ཕལ་ཆེར་གཅིག་པ་རེད་ཅིག་ཆགས་འདུག་བ། དེ་ཁོ་མ་འགྲིག་ལྷུན་གྲུབ་འདྲ་ཅིག་བྱུང་སོང་། དེ་ནས་ད་ལྟ་ངས་ཀྱི་ད་ཚིག་ཞུ་ཡས་ཁ་ཤས་ཅིག་ནང་ལ་ཞུས་ན། ད་ཁྱེད་རང་ཚོ་གི་རིམ་པས་རིམ་པས་ང་ད་འཛིན་གྲྭ་ཞེ་དྲག་ལེན་ཐུབ་མེད་གང་ཤེས་ཏེ། ཡིན་ན་པ་རུ་པ་རུ་བཅར་ཡས་ཀྱི་རེ་བ་ཅིག་ཡོད། བྱས་ཙང་འགྱུར་གྱི་ལོ་རྒྱུས་ཟེར་དེ་ཅིག་སླེབས་ཀྱི་ཡོད་རེད། དང་པོ། འཛམ་བུ་གླིང་ཁོ་རང་ནང་ལ་འགྱུར་གྱི་ལོ་རྒྱུས་དེ་ག་འདྲ་རེད་ཅིག་བལྟ་ཡོང་དུས། རྒྱས་པོ་ངས་ཀྱི་ཤེས་ཀྱི་མ་རེད་དེ་རོབ་སེ་རོབ་སེ་མཐོང་བ་འདི་ལ་བལྟས་པ་ཡིན་ན། ནུབ་ཕྱོགས་པའི་འགྱུར་གྱི་ལོ་རྒྱུས་འདི་ཡེ་ཤུ་མ་བྱུང་གོང་ནས་ལོ་2000་གོང་ནས་འགྱུར་བའི་འགོ་བཙུགས་ཡོད་རེད། འགོ་བཙུགས་ནས་ད་ལྟ་སེན་ཊི་ཇེ་རོ་མི་ཟེར་ཏེ། ཨ་ནི་བའི་བལ་བསྒྱུར་ནས་སྐད་གྲགས་ཆེན་པོ་ཅིག་ཆགས་དུས་དམིགས་བསལ་གྱི་སྐད་གྲགས་ཆེན་པོ་ཆགས་ནས་དེ་ནས་བཟུང་ནས་ཨ་ནི་International Translations རྒྱལ་སྤྱིའི་ཨ་ནི་འགྱུར་གྱི་ཉིན་མོ་ཟེར་ཏེ་འགོ་བཙུགས་ཡས་དེ་ནས་བྱས་ནས་བཙུགས། ལོ་རྒྱུས་རིང་པོ་ཡོད་རེད་ཁོ་རང་ཚོ་ལ། ད་བོད་པའི་གི་འགྱུར་ནང་ལ་ཆ་བཞག་པ་ཡིན་ན་ད་གིན་རོབ་ཙམ་དེ་བཤད་པ་ནང་བཞིན། ཞང་ཞུང་སྨར་ཡིག་དང་དེ་འདྲས་ལ་ཁུངས་བཞག་ནས་དེ་གོང་ལ་བསྒྱུར་བ་བྱས་ན་ང་ཚོས་ཕལ་ཆེར་དེ་ལས་སྔོན་ལ་མེད་ན་རྗེས་ལ་མེད་མཁན་དེ་འདྲས་ཕལ་ཆེར་ཡོད་ས་རེད་ཞིབ་འཇུག་བྱས་ན། ཡིན་ན་ང་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ད་གཏན་འབེབས་འདྲ་བོ་ཅིག་བྱས་ནས་གང་ལ་གང་འཚམ་ཅིག་བྱས་ནས་བསྒྱུར་ཡས་དེ་ཚོ་ཡེ་ཤུ་མ་བྱུང་གོང་ནས་ལོ་ཕལ་ཆེར་300་ལྷག་ཙམ་དུ་བ་ཅིག་ནས་བསྒྱུར་ཡས་ཀྱི་ལོ་རྒྱུས་དེ་འདྲ་ཡོད་ས་རེད། ཅི་བྱེད་དུས་ཨ་ནི་ལྷག་པར་དུ་ང་ཚོ་བོད་པའི་ནང་གི་ད་བསྒྱུར་བཞག་པ་དེ་གྱད་སྤུས་དག་པོ་ཚད་དང་ལྡན་པ། ད་ང་ཚོ་བཀའ་འགྱུར་བསྟན་འགྱུར་ཟེར་གི་ད། སྤུས་དག་པོ། ད་བོད་མི་རིགས་ལ་ངོམ་ཡས་ཡོད་ན་མེད་ན་ད་དེ་ཚོ་རང་རེད། བཀའ་འགྱུར་བསྟན་འགྱུར་དེ་རེད། བོད་པའི་རིག་གཞུང་གི་ད་སྲོག་རྩ་འདྲ་བོ་དེ་ཚོ་རེད། འོ་དེ་ཚོ་ད་ང་ཚོ་དཔེ་འཛམ་བུ་གླིང་གི་མི་གི་ཧ་ལས་ང་རང་ཚོ་གི་མགོ་ཆག་ཆག་བྱས་དེ་ཚོ་བཀའ་འགྱུར་བསྟན་འགྱུར་དང་དེའི་གི་ཨ་ནི་འགྲེལ་བ་བསྟན་འགྱུར་ད་བསྟན་བཅོས་མང་པོ་ཞེ་པོ་ཅིག་ཅིག་མི་འབོར་ཉུང་ཉུང་ཅིག་གིས་བསྒྱུར་བཞག་པ་དང་བྲིས་བཞག་པ་ལ་བལྟས་པ་ཡིན་ན་ཕལ་ཆེར་འཛམ་བུ་གླིང་ནང་ལ་ཁག་པོ་རེད་ཟེར་དེ་འདྲས་ལབ་ཀྱི་འདུག་བ། དེ་ག་ཟེར་ང་ཚོ་མི་གི་འཇོན་ཡོད་རེད་ད། བོད་པ་ལ་འདི་ཡོད་རེད། རྣམ་དཔྱོད་ཡོད་རེད། འཇོན་ཐང་ཡོད་རེད། ད་ལྟ་སྐྱབས་བཅོལ་ཆ་བཞག་པ་ཡིན་ན་ད་དཀའ་ངལ་ཆེན་པོ་རེད། ཕྱི་གི་མཐུན་རྐྱེན་མེད་པ་ད་དེ་འདྲས་ཀྱི་ད་མང་པོ་དཀའ་ངལ་རེད། དཔེར་ན་ངས་འདུག་ཁ་སང་འདུག་ལྟ་སྡོད་དུས་བོད་ནང་ལ་རྒྱ་མི་གི་དབང་བསྒྱུར་བྱས་ནས། དཀའ་ངལ་ཆེན་པོ་ཡོད་རེད་དེ། ཡིན་ན་ཡང་ག་རེ་བྱས་ན་མི་འབོར་མང་བ་ཡོད་རེད། ཐབས་ཤེས་མང་བ་བྱེད་ཐུབ་དུས། འགྱུར་གྱི་སྐོར་ལ་ཉེ་ཆར་རང་ང་མན་ཇུ་ཊི་ལ་གཅིག་ཕྱིན་ཡིན་ཏེ། འགྱུར་གྱི་སྐོར་ལ་དེབ་ཆེ་ཐག་ཆོད་ཅིག་གསུམ། དེ་གོང་ལ་དེབ་ཅིག་སྔོན་མ་ནས་ངས་འདི་ཉོས། དེབ་འདི་དེ་འདི་ལ་སོགས་པ་ངས་མཐོང་བ་དང་འདི་མེད་པ་མང་པོ་ཡོད་རེད། སྔོན་མ་སྒྲ་སྒྱུར་བམ་པོ་དང་པོ་གཉིས་པ་ཟེར་བཟོ་རོགས་དང་དེ་ནི་མང་པོ་བཏོན་འདུག་བ། ད་ང་ཚོས་དེ་འདྲས་བཏོན་ཐུབ་ཀྱི་ཡོད་མ་རེད། ཁ་ཐུག་ཞུས་ན། བཏོན་མ་ཐུབ་རྒྱུ་མཚན་ག་རེ་ཟེར་ན། གཅིག་ནི་དཔལ་འབྱོར་གྱི་ལ་ད་དཀའ་ངལ་གཅིག་བྱས། གཉིས་ནས་ཕུགས་རྒྱང་རིང་པོ་གི་ཨིན་ཇི་གི་བི་ཞན་ཟེར་འདུག་བ། དེ་ཡང་ང་ཚོ་སྐྱོ་པོ་འདུག་ངས་ད་ཁ་ཐུག་ཞུས་ན་ང་རང་ཚོ་ནང་ཚོགས་སྐད་ཆ་རེད་བ། ཐག་རིང་ས་ཅིག་ང་ཚོ་མི་རིགས་འདི་སྲ་བརྟན་ཆོས་དང་རིག་གཞུང་ག་རེ་ཐོག་ལ་ཡིན་ན་མི་རིགས་ཀྱི་ལ་རྒྱ་འདི་ཡག་པོ་ཅིག་བསྡད་ཐུབ་ཡས་དེ་ཕུགས་རྒྱང་རིང་ས་ཅིག་དཀའ་ལས་རྒྱབ་དགོས་རེད་བ། ཕུགས་རྒྱང་རིང་ས་ཀྱི་འཆར་གཞི་བཏིང་དགོས་རེད་བ། དེ་བཏིང་ཐུབ་ཀྱི། ངས་བལྟས་ན་དཀོན་པོ་རེད་ཤག་ད་ང་ཧམ་པ་ཆེན་པོ་ཆགས་འགྲོ་གི་ཡོད་ནི་མ་གཏོགས། དེ་དཀོན་ཡོད་དེ་མང་ཆེ་ཅིག་ད་ཁ་ཐུག་ཁ་ཐུག་གི་ད་ཟབ་སྦྱོང་དང་ལས་གཞི་མང་པོ་ཅིག་ང་ཚོ་ཐུག་ཐག་གཅོད་བྱེད་དགོས་རེད། ད་དེ་ཡང་ཁོ་པགས་ཚོ་ཡག་པོ་རེད་བ། ཡིན་ན་ཕུགས་རྒྱང་རིང་པོ་གི་ད་ངས་སྐད་ཆ་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་སོང་། དེ་ནི་བཀའ་མོལ་ཞེ་དྲག་གནང་མ་སོང་ཁོང་རྣམ་པས། ག་རེ་ཞུ་འདོད་བྱུང་ཟེར་ན། དཔེར་ན་ང་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་འདུག་སྐད་ཡིག་སྲུང་སྐྱོབ་བྱེད་དགོས་འདུག་ཆོས་དང་རིག་གཞུང་གི་གཞི་མ་སྐད་ཡིག་སྲུང་སྐྱོབ་བྱེད་དགོས་འདུག་ཟེར་གྱི་ཡོད་རེད་བ། སྐད་ཡིག་སྲུང་སྐྱོབ་ག་འདྲ་བྱེད་དགོས་རེད། སློབ་གྲྭ་ཁག་ལ་སྐད་ཡིག་བསླབ་ཀྱི་ཡོད། དགོན་པ་ཁག་ལ་སྐད་ཡིག་བསྡད་ས་ཡོད་རེད་ཟེར་དེ་འགྲིག་རེད་བས། དེ་སྲུང་སྐྱོབ་བྱེད་དེ། ངས་བལྟས་ན་རྩ་ནས་འགྲིག་གི་མི་འདུག་ཁོ་པས་ནི་སློབ་གྲྭ་ཆ་བཞག་པ་ཡིན་ན་དྲང་པོ་བཤད་ན་སློབ་གྲྭ་མང་ཆེ་ཐོན་ཚར་ནས་ཏང་ཡག་པོ་བྲིས་ཐུབ་ཀྱི་མི་འདུག་ཨ། ཨིན་ཇི་དང་བོད་ཡིག་ཚང་མ་ག་རེ་ཡིན་ན། ག་རེ་སྲུང་སྐྱོབ་བྱེད་དགོས་རེད། བོད་པའི་སྐད་ཡིག་ཟེར་ཡས་དེ། དཔེ་དེ་བོད་པའི་སྐད་ཡིག་གི་བསྟན་པ་འདི་ཆ་བཞག་པ་ན་རྒྱ་ཆེ་པོ་གཏིང་ཟབ་པོ་ཞེ་པོ་ཅིག་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་བལྟས་པ་ཡིན་ན་ཡང་དེ་འདྲ་གསུང་གི་རེད་ཟེར་གི་འདུག་ཁོ་རང་ད་མཁས་པ་ཞེ་པོ་རེད་བ། ད་ཁྱེད་རང་ཚོ་དེ་སྐྱིད་པོ་རེད། མ་ཤེས་ན་དྲི་ས་འདུག་བ། ང་མ་ཤེས་ན་སུ་ལ་དྲི་དགོས་རེད་ཟེར་གི་རེད་ཟེར། རེད་བ། འོ་དེ་འདྲ་བྱེད་དུས། དེ་ངས་བསམ་འཆར་ཐེངས་མང་པོ་བཏང་མྱོང་། བྱས་ཙང་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ད་ལྟ་ནང་ལ་མཁས་པ་ཡོད་བསྡད་མཁན་ཅིག་ཡོད་རེད་བ། དེ་དེ་རིང་ངས་ཐེངས་ཁ་ཤས་ལབ་ཚར་ངས་དེ། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལ་ཐེངས་གཉིས་གསུམ་ཁྱེར་ཡིན། ད་ང་རང་གི་སྙིང་གི་ན་ཚ་སྡུག་བསྔལ་འདྲ་བོ་ཞིག་རེད། དེ་ཆོ་ཡོད་ན་དེ་ལག་ལེན་བསྟར་ཡའི་ཐབས་ཤེས་བྱས་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་མི་ཐོག་ནང་ལ་ཡོད་བསྡད་མཁན་སྐད་དེ་ཡི་གེ་ལ་ད་དངོས་གནས་དྲག་ཤོས་བརྩི་བསྡད་མཁན་རིམ་པ་ཞིག་ཡོད་རེད་བ། རྒན་པ་གྲངས་སླེབས་བསྡད་ཡོད་རེད། ད་ལོ་60་བརྒལ་ཚར་མང་ཆེ། དེ་གི་འོག་གི་རིམ་པ་གཉིས་པ་གསུམ་པ་བོད་ཡིག་དེ་ཚོ་གང་ལ་གང་འཚམ་ཡག་པོ་ཡོད་བསྡད་མཁན། དེ་ཚོ་འདེམས་སྒྲུག་ཅིག་བྱས་ནས། གང་ལ་གང་འཚམ་ཡག་པོ་ཡོད་རེད། དེ་སྒང་ལ་ད་རྒན་པ་ཡོད་བསྡད་མཁན་དེ་ཚོ་རྩ་ནས་ལུང་དང་རིགས་པ་སྣོན་པ་ག་རེ་རྒྱབ་དགོས་ཀྱི་འདུག་ན། དེ་ཅིག་བརྒྱབ་ནས། མཇུག་མ་ཁྱེད་རང་ཚོ་གི་བོད་ཡིག་བསྟན་པ་འཛིན་མཁན་ད་ཁྱེད་རང་ཚོ་ཕྲག་པ་ལ་བབས་ཀྱི་རེད་ད་ཟེར་ལབ་ནས། དེ་འདྲས་ཀྱི་སྦྱོང་བརྡར་སྤྲད་ཐུབ་ན། དེ་སྦྱོང་བརྡར་སྤྲད་ཟེར་དུས་དེ་ག་ཟབ་སྦྱོང་རེད་བ་ཅིག་ཁྱེད་རང་ཤོག་བ་དེ་འདྲས་མ་ཡིན་པ་ཅིག་ཁོང་ཚོ་མཐོང་ཆེན་པོ་སྤྲད། རེད་བ། ཁོ་ཟླ་བ་ཟླ་བ་ལ་ཁོས་ཅིག་མཐུན་རྐྱེན་དང་གླ་ཆ་སྒོར་མོ་ཁྲི་གཉིས་གསུམ་ག་ཚད་འདི་ཚོ་སྤྲད། སློབ་ཕྲུག་ཚོར་བ་ཅིག་མ་བཞག་བྱས་ཅིག་གལ་ཆེན་པོ་བརྩིས་བྱས་ནས། དེ་འདྲའི་ལོ་རེ་ལ་དཔལ་འབྱོར་ལ་དཔག་པའི་གི་མི་ལྔ་10་ག་ཚད་བཟོ་ཐུབ་ན་ལོ་དེ་འདྲའི་ལོ་གཉིས་གསུམ་ཅིག་ཚད་ལ་འདི། ད་སྡེ་ཚན་ཅིག་ཡོད་རེད། འདི་བཟོས། ཨ་ནི་དེ་ནས་རིམ་པས་བྱས་ནས་སྡེ་ཚན་འདི་ཐོན་ཡོང་གི་ཡོད་ན། ད་ང་རང་བསམ་ཚུལ་རྨོངས་འཆར་རེད་ད། ང་རང་རྨོངས་འཆར་བྱས་ན་དེ་ནས་བོད་ཡིག་གི་བསྟན་པ་འདི་བསྡད་ཀྱི་རེད་ཟེར་གོ་ད། ཨ་ནི་སུས་མ་ཤེས་ད་དྲི་ས་མི་ཡོད་རེད་ད། ད་ད་ལྟ་ང་ཚོ་ལས་གཞི་འདི་བྱེད་ཐུབ་ན་ཕྱི་དྲགས་མི་འདུག་བོད་ཡིག་ཡག་ཐག་ཆོད་ཡོད་མཁན་ལོ་གཞོན་པ་ནང་ལ་མང་པོ་འདུག་ད་ཡིན་ན་ག་ལེ་ག་ལེ་ཅིག་ཕྱི་རྒྱལ་ལུང་པ་ལ་མང་པོ་ཞེ་པོ་ཅིག་ཕྱིན། ཨ་ནི་ཚང་མ་བརླག་འགྲོ་གི་འདུག་བ། དེ་ངས་བསམ་འཆར་མང་པོ་བཏང་མྱོང་། བྱེད་དུས་དེ་རིང་གི་ང་ཚོ་འདི་ལོ་གཅིག་རེད་ཨོ་ཟེར་རེད་དེ། དེ་ལས་ལྷག་ད་ལྟ་ལོ་གཉིས་གསུམ་ད་ལྟ་ངས་སྡེ་ཚན་གཅིག་གཟིགས་འདུག་བ། དཔེ་མ་སྲིད་གལ་ཆེན་པོ་མཐོང་འདུག་ད་དེ་དམིགས་ཡུལ་གྱི་དེ་ཅིག་རེ་བ་རེ་ཅིག་བསྐྱངས་བྱས་ནས་ང་ཚོ་དེ་ཉི་མ་གཉིས་རེ་གསུམ་རེ་ཚོགས་འདུ་ཅིག་ག་བསྐོངས་ཡིན། དེའི་གྲངས་དེ་མི་དེ་ཅིག་དེ་ནམ་ཐོ་ཤོག་གྲངས་དེ་སྐད་བཏང་མེད། དེ་བསྐོངས་པའི་འབྲས་བུ་དེ་ལ་ང་དྲང་པོ་བཤད་ན་ཉི་མ་གཉིས་གསུམ་གྱི་ཚོགས་འདུ་རེད་དེ། ཡིན་ན་ང་ཚོ་ཚོགས་འདུ་ཙམ་མ་ཡིན་པ་དེ་གི་རྩོམ་ཤོག་དེ་ཚོ་འཁྱེར་ཤོག་ལབ་ནས་དེ་རྗེས་ཁོ་རང་ཚོ་ཞུ་དག་ཡག་པོ་དང་ང་ཚོ་དེ་ནས་ཞུ་དག་དང་དེ་པར་བརྒྱབ་ཚར་རེད། ད་དེ་ཁྱེད་རང་ཚོ་དེ་རིང་དོ་སྣང་བྱས་ནས་ཀློག་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་བསྒྱུར་ཟེར་དུས་སྐད་ཡིག་གཉིས་མ་མཐའ་དགོས་རེད་བ། བོད་སྐད་དང་ཨིན་ཇི་སྐད་གཉིས་དེ་མ་ཆག་དགོས་རེད་བ། དེ་སྒང་ལ་དེ་སློབ་ཚན་ག་རེ་ཡིན་ན་དེ་བསྒྱུར་དགོས་རེད་བ། བྱེད་དུས་ཁོ་ཚོས་ད་ལྟ་ཕྱོགས་སྒྲིག་བྱས་བཏོན་བཞག་པ་དེབ་དེའི་ནང་ལོགས་ལ་ཨེ་ནི་བོད་པའི་སྐད་ཡིག་དེ་ག་བ་ཉམས་ཀྱི་འདུག་ག་རེ་སྒང་ལ་ཤུགས་རྒྱབ་དགོས་འདུག་དེ་ཚོ་ཚང་མ་ས་འབྲུག་ནས་བྱས་ནས་ལ་དྭགས་ནས་བྱས་ནས་ད་རྒྱ་གར་ས་ཆ་འདྲ་མི་འདྲ་ནས་སྐད་བཏང་རེད། ལོ་གཞོན་པ་མཁས་པ་དེ་ཚོས་བྲིས་བཞག་པ་དེ་འདྲ་ཞིག་རེད། ད་དེ་དེ་ནང་བཞིན་བསྒྱུར་ལ་དེ་འདྲའི་ང་ཚོ་མ་འོངས་པ་ལ་ད་དུང་དེ་ལས་རིང་ཙམ་ཅིག་མི་མང་པོ་མ་བྱུང་ན་ད་11 12་བྱུང་ན་ལོ་རེ་ལ་ཁོ་དཔལ་འབྱོར་དེ་འདྲ་ཅིག་མ་གཏོགས་མེད་ན་དེ་འདྲ་བྱེད་ཡག་གི་ལས་གཞི་མང་པོ་བྱས་ཡོད་ས་རེད་བསམ་གྱི་འདུག་ད་ངས་དེ་གཙོ་བོ་ག་རེ་ལབ་ཟེར་ན་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་འདུག་དངོས་གནས་འཚོ་ཐུབ་ཡས་ཅིག་དེ་ངས་བཤད་དེ་ག་རེ་ཟེར་ན་ང་ར་ཤི་ཡ་ལུང་པ་ཕྱིན་ནས་ངས་མིག་མཐོང་རེད། སྔོན་མ་ང་ཚོས་བོད་པའི་གི་ནང་ཆོས་དར་ས་ཐུ་བ་ཀལ་མུག་བུ་རི་ཡ་ཟེར་དེ་ཚོའི་ནང་ལ་ར་ཤི་ཡ་གི་དམར་པོའི་གི་དབང་སྒྱུར་བྱས་ནས་ལོ་70་དབང་སྒྱུར་བྱས་ནས་སྐད་དང་ཡི་གེ་ཚང་མ་ནག་བསུབ་ཕྱིན་ཚར། ད་སྐད་ཆ་རེ་ཆོ་རེ་ཡི་གེ་ཆ་རེ་ཆོ་རེ་མ་གཏོགས་གཅིག་ཀྱང་མེད་པ་ར་ཤིན་སྐད་ཁོ་ར་རྒྱབ་ནས་འགྲོ་དེ་ཆགས་ཚར། ད་ང་ཚོས་གཟབ་གཟབ་ཅིག་མ་བྱས་ན་རིག་པ་ཅིག་མ་བསྒྲིམས་ན་ད་ཅི་ཁོང་དྲུང་ཆེས་གསུངས་སོང་ང་། བོད་ནང་ལ་སྤུ་གུ་ལོ་བཞི་ལྔ་ནས་བྱས་ནས་ད་ཚང་མ་མེད་པ་བཟོས་ནས་དེ་བྱེད་ཀྱི་ཡོད་རེད། ལོ་15 20་མ་གཏོགས་འགོར་གི་མ་རེད། སྐད་རྒྱབ་མི་ཤེས་མཁན་ཆགས་ཚར་རེད། ད་ང་རང་ཚོ་སྐྱབས་བཅོལ་ནང་ལ་བསྡད་མཁན་ད་མང་ཆེ་ཕྱི་རྒྱལ་ལ་འགྲོ་གི་ཡོད་རེད། ད་དྲང་པོ་བཤད་ན། འགྲོ་གི་འདུག་ད་འགྲོ་འགྲོ་དུ་མ་དེ་མདང་དགོང་རང་ང་དེ་ཊི་སི་ཝི་ཕྱིན་རེད་དེ། ཊི་སི་ཝི་ཐོན་ག་ཟེ། ཨ་པར་ཊི་སི་ཝི་ལ། ཁོང་ཚོ་གི་ལས་ཁུངས་ནང་ལས་ཀ་བྱེད་མཁན་ཚོ་ལ་ཅིག་བཤད་རོགས་ཟེར་ང་ཕྱིན། དེ་དུས་ངས་ཞོར་ལ་སྐད་ཆ་དྲིས་ཡོང་དུས། ཟླ་ཉིན་ད་རུང་ད་རུང་བར་དུ་ལ་སྤུ་གུ་ཞེ་པོ་ཅིག་ཉུང་དུ་ཕྱིན་ཚར་འདུག་ཟླ་ཉིན་དེ་བ་ཡིན་ན་སྟོང་ཕྲག་8་ཟེར་འདུག་ད་ལྟ་900་ཟེར་སོང་མ་གཏོགས་མི་འདུག་ཨེ་ནས་འོག་ནས་ཡང་འཛུལ་མཁན་དེ་ངའི་རེ་བ་དེ་ལ་ག་རེ་ཟེར་ན། འོག་ནས་ད་སྤུ་གུ་ཆུང་ཆུང་ལོ་ཆུང་ཆུང་དྲངས་ཏེ། གངས་ཅན་སྐྱིད་གཤོངས་ཡིན་ན་འདི་གཡས་གཡོན་དེ་བ་ཨོ་སི་ཡོད་པའི་བཟོ་འདྲ་བོ་ཞིག་དེའི་དྲངས་ཏེ་འཛུལ་མཁན་ཨོ་སི་ཡོད་རེད་བསམ་ནས་ངའི་རེ་བ་དེ་འདི་ཁ་དེ་ཡོད་རེད། དེ་འདུག་གས་ཟེར་ན་དེ་མི་འདུག་ཟེར། དེ་མེད་པ་ཡིན་ཙང་ནི་ཉུང་རུ་ཉུང་རུ་ཕྱིན་ནས་ཡར་འཛིན་གྲྭ་ཐོན་ཐུབ་ཀྱི་ཡོད་མ་རེད། ད་དགོན་པ་གྲྭ་ཚང་ད་ག་རང་རེད་འདུག་བ། ས་ཆ་མང་པོ་ལ་ངས་འདི་དྲིས་ནས་སྐད་ཆ་དྲིས་འདུག་ཚང་མ་ཉུང་དུ་འགྲོ་གི་འདུག་བ། རེད་བ། དེ་ཅི་དེ་དཔེ་ད་བོད་ནང་གི་གནས་སྟངས་དེ་རེད། ཕྱི་ལོགས་ཀྱི་གནས་སྟངས་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྔོན་མ་ནང་བཞིན་དགུང་ལོ་གཞོན་གཞོན་ཡིན་ན། ཡང་ང་ཚོ་འཁྲུག་པོ་བཟོ་གི་འདུག་བ། སྐུ་མདུན་ཡར་མར་ཞེ་པོ་ཅིག་ཕེབས་བཀའ་སློབ་གནང་། ཨ་ནི་མི་ཚོགས་ཅིག་སེམས་ཤུགས་འདྲ་ཅིག་འཕར། ད་སྐུ་མདུན་དགུང་ལོ་ཆེན་པོ་ཕེབས། དྲང་པོ་བཤད་ན། བླ་ཆེན་བསྟན་དར་བླ་ཆེན་རྣམ་པ་གཞན་པ་མང་ཆེ་དགུང་ལོ་ཆེན་པོ་རེད་འདུག་བ། དེ་འདྲ་བྱེད་དུས་ག་འདྲས་བྱེད་ས་རེད་ཅེས་བསམ་བློ་མ་བཏང་ན། དེ་ག་ས་ཅིག་གིས་ང་ཚོ་ཆ་རྐྱེན་འདྲ་ཅིག་བརྗེ་སྒྱུར་གྱི་ཟབ་སྦྱོང་རེད་ད་ཟེར་ལབ། ང་ཚོས་ཅིག་བྱེད་ག་ཅིག་ཀྱང་ཟེར་ཅིག་ཚོགས་པ་བྱས་ན་ངས་ཟེར་ན་ནུས་པ་ཐོན་གི་མ་རེད། བྱེད་དུས་ཏོག་ཙམ་ཅིག་ངར་ཤ་དེ་དགོས་ཀྱི་འདུག་མོ་ཊ་རེ་བྱས་ནས་ཨིན་ཇིན་མེད་ན་འགྲོ་གི་མ་རེད་བ། ཁོ་བསྒྱུར་ཡས་དེ་བསླབ་ཡས་དེ་ད་ལྟ་བསླབ་མཁན་ཚོས་བསླབ་ཡོང་གི་རེད། དེབ་ཀློག་ཡས་ཡོད་རེད། དེ་ཡིན་ན་དེ་སྦྱང་མཁན་ཁོ་རང་གི་ངར་ཤ་ར་ཅིག་བྱས་དོ་སྣང་ར་ཅིག་བྱས་བརྩོན་འགྲུས་བརྩོན་གང་དགེ་ལ་སྤྲོ་བའོ་ཟེར་གི་ཡོད་བ། བརྩོན་འགྲུས་ཟེར་དུས་དགེ་བ་ལ་དགའ་བོ་བྱེད་ཡོད་རེད། ད་ངས་འདི་འདྲ་ཞིག་ད་ཁྱེད་རང་ཚོ་མ་ཤེས་ལབ་གི་ཡོད་མ་རེད། ད་ཤེས་འཇོག་དེ་ལབ་གི་ཡོད་རེད། དགེ་བ་ལ་སྤྲོ་བ་ཟེར་དགེ་བ་དགའ་བོ་བྱེད་དེ་ཟེར་གི་ཡོད་བ། དེ་ད་དགའ་བོ་བྱས་ན་ལོ་གཅིག་ད་འདི་འདྲས་འགྲོ་གི་རེད། ལོ་གཅིག་ཟེར་ག་ཅི་རེད་མ་གཏོགས་བདུན་ཕྲག་རེ་རེའི་ནང་ལ་ཉི་མ་གཉིས་གུང་སེང་རེད། གཟའ་སྤེན་པ་ཉི་མ་མང་ཆེ་གུང་སེང་རེད། ཨ་ནི་ཉི་མ་གཅིག་གི་འཛིན་གྲྭ་དེ་མང་པོ་ཞེ་པོ་ཡོད་མ་རེད། བྱེད་དུས་འདི་ཁྱེད་རང་ཚོ་རང་གིས་ད་དགེ་རྒན་གྱིས་བསླབ་མཁན་ཅིག་བསླབ་གི་རེད་དེ་ཁྱེད་རང་ཚོ་རང་གིས་ཤུགས་བརྒྱབ་ནས་རེད་བ། རིག་པ་བསྒྲིམས་ནས་ལོ་གཅིག་རེད། མགྱོགས་པོ་ཞེ་པོ་འགྲོ་གི་རེད། དེ་བར་ལ་གུང་སེང་འགྲོ་ཡི་མང་པོ་ཞེ་པོ་ཅིག་ཡོད་རེད། གཟའ་སྤེན་པ་ཉི་མ་དང་ནི་དེ་མིན་པའི་དུས་ཆེན་གཅིག་གཅིག་ཟེར་རེད་བ། ད་གུང་སེང་ད་བྱུང་ཡོད་མ་རེད་ཁྱོན་ནས་རེད་བ། འོ་དེ་བྱེད་དུས་ཡོད་པའི་རིང་དེ་ལ་གཟབ་གཟབ་བྱས་ལོ་གཅིག་རིང་ལ་གཟབ་གཟབ་བྱས་རིག་པ་བསྒྲིམས་ནས། ད་ལྟ་ང་ཚོ་དེ་བ་དེ་ཡོད་པའི་དེ་བསྒྱུར་ཡས་ད་ལྟ་དེ་ནང་ཆོས་བསྒྱུར་ཡས་ལ་ང་དེབ་གཉིས་གྲ་སྒྲིག་བྱས་བཞག་ཡོད། གཅིག་རྒྱལ་སྲས་ཐོགས་མེད་བཟང་པོ་གིས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་འགྲེལ་པ་རྒྱས་བསྡུས་འཚམ་པོ་ཡག་པོ་ཞེ་པོ་ཞིག་འདུག་གཅིག་དེ་བྱས་རྗེས་གཅིག་ད་ལྟ་མདོ་ཚན་ལམ་སྒྲིག་ཟེར་གྱི། མདོ་གི་ཚན་པ་ཚན་པ་ཚན་པ་ལམ་ལ་བསྒྲིགས་བཞག་རྒྱུ་ཅིག་ཡོད་རེད། བསྡུས་བསྡུས་ཅིག་ཡོད་རེད། བྱས་ཙང་དེ་བསྟན་འཛིན་ཚེ་དཔག་ལགས་གང་གི་མདོ་ཚན་ལམ་སྒྲིག་དེ་བྱས། དེ་ནས་གཞན་དག་ཚོ་གིས་ཡང་དེ་ན་མཉམ་སྒྲུབ་བྱེད་ཐུབ་འདུག་ན་དེ་ན་བྱས། མེད་ན་ཡང་གཙོ་བོ་དེ་དེ་བསྒྱུར་རེས་བྱས་བྱས་དེབ་གཉིས་དེ་གྲ་སྒྲིག་བྱས་བཞག་ཡོད། དེ་ག་ནང་བཞིན་ཨིན་ཇིའི་སློབ་དེབ་དེ་ཡང་། ད་ལྟ་ང་ཚོ་ཨིན་ཇི་རྒན་ལགས་མོ་རང་གིས་ཟླ་བ་ཁ་ཤས་ཀྱི་མོ་རང་བྱས་རེད། དེ་ནས་ང་ཚོ་ཡང་རག་གི་མི་འདུག་དགེ་རྒན། དེ་བྱས་ནས་དེ་ང་ཚོ་ཨིན་ཇིའི་སློབ་ཚན་དེ་ཁ་སང་སློབ་ཚན་སྒུག་འདུག་ཟེར་བྱས་ནས་སློབ་ཚན་དེ་ད་གྲ་སྒྲིག་བྱས་བཞག་ཡོད། དེ་ཀློག་ཡས་ཅིག་ཡོད་ན་ཁྱད་པར་འགྲོ་གི་འདུག་བ། ད་ག་ནང་བཞིན་བསྒྱུར་གྱི་སྒང་ལ་ཡང་ད་ལྟ་འདི་བྲིས་བཞག་བོད་ཀྱི་ཡིག་སྒྱུར་གཞུང་ལུགས་ཀྱི་ལོ་རྒྱུས་ཟེར་ཡས་ཅིག་ང་རང་གིས་ཞིབ་ཚགས་པོ་ལྟ་ཡས་མ་བྱུང་སྟེ། གང་ལ་གང་འཚམ་ཡག་པོ་ཡོད་པ་བཟོ་འདྲ་ཅིག་རེད། དེ་དེ་རིང་དབུ་འཛུགས་བྱས་བྱས་ནས་མཇུག་མ་ནས་ང་ཚོས་བསྒྱུར་ད་ཟླ་བ་གསུམ་གྱི་བསྒྱུར་ཏེ་ང་ཚོ་ལོ་ལྟར་ཚུགས་ཀྱི་ཡོད་རེད། ཆོས་རིག་ཟུང་འབྲེལ་ ཆོས་རིག་དང་ཟུང་འབྲེལ་བྱས་ཅིང་། དེ་ཚོའི་སྐབས་ལ་དེབ་དེ་ཚོ་ཀློག་ཡས་ཡོད་པ་ཅིག་བཟོས་ནས་གཞུང་ལུགས་ཡག་པོ་ཤེས་ཡས་ཀྱི་ཆེད་དུ། དེ་རིང་ནས་འགོ་བཙུགས་ནས་ཨ་ལེ་སྔོན་ལ་འདི་ཟིན་བྲིས་བཟོ་རོགས་ཅིག་རེད། འདི་ཅིག་ལྟ། བོད་ནས་བཏོན་བཞག་པ་ཅིག་རེད། དེའི་སྒང་ལ་སྣོན་པ་རྒྱབ་ཀྱི་རྒྱབ་ཀྱི་བྱས་ནས་དེ་འདྲས་བྱེད་དགོས་བསམ་བསྡད་ཡོད། འོ་བྱས་ཙང་དེ་འདྲས་ཡིན་དུས། འགྱུར་གྱི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་དེ་འདྲས་རེད། བྱས་ཙང་འགྱུར་གྱི་གལ་ཆེ་ཆུང་ལ་ཆ་བཞག་པ་ཡིན་ན་ཕྱི་རྒྱལ་མཁས་པ་ཅིག་གིས་ལབ་རེད། སྐད་ཡིག་གཞན་དག་མ་ཤེས་ན། ཁྱིམ་མཚེས་རྒྱལ་ཁབ་གཉིས་མཉམ་དུ་ཡོད་ན་སྐད་ཡིག་གཞན་དག་མ་ཤེས་ན་ཨ་ནི་ས་མཚམས་ལ་ཕྱིན་ནས་གཅིག་སྡུག་ལ་གཅིག་བལྟས། གད་མོ་བགད་ས་ཞིག་ལོག་འགྲོ་ཡི་རེད་ཟེར་ལབ་རེད། ད་དེང་སང་ཁྱབ་ཆེ་ས་བཤད་ན་རྦད་དེ། བསྒྱུར་མི་དགོས་མཁན་གཅིག་ཀྱང་ཡོད་མ་རེད། ཡང་མིན་ན་ཨིན་ཇི་ནས་བོད་སྐད་བསྒྱུར་དགོས་རེད། ཡང་མིན་ན་བོད་སྐད་ནས་ཧིན་དི་སྐད་བསྒྱུར་དགོས་རེད། ཡང་མིན་ན་མི་གཞན་དག་མེད་ན་སོ་སོ་གི་བསམ་བློ་བཏང་ནས་ངག་ནས་བཤད་ལ་དེ་ལས་translation, translating your thought ཟེར་འདུག་བ། བསམ་བློ་འཁོར་བསྡད་པ་དེ་བསམ་བློ་ནང་ནས་བསྒྱུར་ནས་ནི་ཁ་ནས་མར་ཐོན་དགོས་ཀྱི་རེད་བ། བྱེད་དུས་དེང་སང་ཚོང་འབྲེལ་རེད། ད་དཔེ་གཅིག་ག་རེ་ཐོག་ལ་ཡིན་ན་འཕྲུལ་ཆས་རེད། དེ་ཚོ་ཚང་མའི་ཐོག་ལ་ཡིན་ན་བསྒྱུར་མེད་ན་དེ་མེད་ཐབས་ཁོ་རང་རེད། ད་གིན་ངས་ཞུས་ཚར་ཡིན་པ། བོད་པ་དང་དེ་གཟི་བརྗིད་ཆེན་པོ་ཆགས་ཡས་དེ་སྔོན་མ་ཚོ་གིས་དཀའ་ལས་བརྒྱབ་ནས་བསྒྱུར་བཞག་པ་དེ་བཀའ་དྲིན་གྱིས་རེད། དེ་འདྲ་བྱེད་དུས་ད་ད་ལྟ་ང་ཚོ་སྔོན་མ་གི་བསྒྱུར་བཞག་པ་དེ་ནི་མུ་མཐུད་ནས་ཉར་ཚགས་བྱེད་ཡས་དང་དེང་དུས་ཀྱི་ཤེས་བྱའི་ནང་ལ་ང་ཚོ་ལ་མཁོ་བ་དེ་ཚོ་ཤེས་བྱ་ནང་འདྲེན་བྱས་ཏེ་དཔེ་གལ་ཆེན་པོ་རེད། བྱ་གཅིག་ཚང་མ་བསྒྱུར་ན་ཆོ་ཡོད་མ་རེད། དེ་ཚོ་གྲོགས་ལ་རེད་བསྒྱུར་ཆོག་གི་རེད་བ། གལ་ཆེ་ཆེ་འཕྲོད་བསྟེན་སྒང་ལ་ག་རེ་ག་རེ་ཟེར་གྱི་འདུག་ཁ་ཚ་དགོས་འདུག་ཤེས་ཡོན་སྒང་ལ་ཤེས་ཡོན་སློབ་ཚན་དེ་ཚོ་བསླབ་སྟངས་སྒང་ལ་ག་རེ་ག་རེ་འདུག་དེ་འདྲ་མང་པོ་ད་ཁོ་ཚོ་གི་ཆབ་སྲིད་སྒང་གི་གནད་ཡོད་ཨ་ནི་ལྟ་གྲུབ་ནང་ལ་གནད་འགག་ཆེ་ཡ་ནང་ཆོས་དང་བསྡུར་ས། ཚན་རིག་གི་ད་རྙེད་དོན་བསྡུར་ས། གང་དེ་འདུག་ག་དེབ་ཡག་པོ་ཞེ་པོ་དེ་འདྲ། མཁས་པ་ཞེ་པོ་དེ་འདྲ། དེ་འདྲའི་གལ་ཆེ་ཡ་ཆེ་ཡ་གཞན་དག་མ་བྱུང་ན་དཔེ་ཅིག་ག་རེ་ཟེར་དགོས་རེད། ཤོག་20 30་ཡོད་མཁན་དེ་འདྲའི་བསྒྱུར་ཡས་ས་རུ་འགོ་བཙུགས་ནས། བྱས་ཞེ་པོ་ཅིག་ཡོད་རེད། བྱས་ཙང་བྱེད་མཁན་མི་འདུག་བ། སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་འདུག་ད་ང་ཚོ་དཔེ་བོད་པ་ལ་རིག་གཞུང་ཕྱུག་པོ་ཞེ་པོ་ཅིག་འདུག་བ། ད་ཡིན་ན་འདི་ཚོ་ཕར་ཁྱབ་སྤེལ་བྱེད་མཁན་ལ་མི་མི་འདུག་བ། མི་ཆ་དེ་སྐྱོ་དྲགས་ནས་གསུང་གི་འདུག་ཡང་སེ་མི་ཆ་དེ་སྐྱོ་དྲགས་ནས་གསུང་གི་འདུག་བ། བྱེད་དུས་ད་རྣམ་པ་ཚོས་ཀྱི་དེ་རིང་ང་ཚོ་རེ་བ་ཆེན་པོ་བྱས་ནས་གུས་བརྩི་ཆེན་པོ་བྱས་ནས། དེ་གནང་གི་བྱེད་ཀྱི་ཡོད། བྱེད་དུས་རྣམ་པ་ཚོ་འདི་ཕེབས་པ་དཔེར་ན་མི་24གི་ས་མིག་སྤྲད་ཡོད་རེད་དེ། ད་རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་བ་ཡིན་ན་ད་11ཙམ་མ་གཏོགས་ཕེབས་ཐུབ་ཡོད་མ་རེད། ད་དེ་ང་ཚོ་དེ་འགྲེལ་བཤད་རྒྱག་ཡས་གང་ཡང་མེད། སོ་སོ་གནས་སྟངས་ཁག་ཁག་ཡོང་གི་རེད། ཡིན་ན་རྣམ་པ་ཚོས་ད་སོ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 ་གི་ད་གྲྭ་ཚང་ཚོགས་པ་སུས་ཀྱི་རྒྱབ་སྐྱོར་བྱས་པ་ཡིན་ན་འདྲ། སོ་སོ་རང་གི་ཡང་དོན་གཉེར་བྱས་ནས་ཡོང་བ་ཡིན་ན་འདྲ། གང་ལྟར། ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་བརྩིས་ནས་འདིར་སླེབས་ཏེ་ཡོད་དུས་དེ་སོ་སོ་ཏོག་ཙམ་དཀའ་ལས་བརྒྱབ་ན་ཆུད་ཟོས་ད་འགྲོ་ཡ་ཡོད་མ་རེད། འཕྲོ་བརླག་ད་འགྲོ་གི་མ་རེད། ལྷག་པར་དུ་ད་ལྟ་ང་དགའ་བ་ཅིག་ལ་ད་གིན་ཁྱེད་རང་ཚོ་ངོ་སྤྲོད་བྱེད་དུས་ང་གྲྭ་ཚང་འདི་ནས་ཡིན་ཟེར་གཅིག་པུ་མ་ཡིན་པ་བྱས་ནས་ག་རེ་སྦྱངས་ཡིན། ཨིན་ཇི་གནས་ཚད་ག་ཚོད་ངས་ཁྲིད་དགོས་ཡོད་དེ་ང་ཚོ་རོབ་ཙམ་ཅིག་ཤེས་ན་ཁྱད་པར་འདུག་བ། དེ་དུས་གནས་ཚད་ཡག་པོ་ཞིག་ཆ་ཚང་རེད་འདུག་བ། འདི་ན་རེད་བ། དགེ་བཤེས་ལྷ་རམས་པ་ཁོ་རང་གསུམ་ཙམ་འདུག་བ། ད་དེ་མིན་པ་སོ་སོ་ནས་ཐོན་རྒྱུ་མང་པོ་འདུག་བ། ཞེ་དྲག་ཁྱེད་རང་ཚོ་ཕྱག་བྱ་བའི་འོས་སུ་གྱུར་བ་ཆགས་ས་རེད། ད་ལྟ་ནི་ངས་དེ་ག་ཚོད་དཔེ་ལེགས་འཁྲབ་ནས་བཤད་ཀྱི་མེད། ད་ང་དཔེ་ལེགས་འཁྲབ་དགོས་ཡ་གང་ཡང་མེད་ཁྱེད་རང་ཚོ་ལ། རེད་བ། བྱེད་དུས་རྩ་ཆེན་པོ་ཆགས་དགོས་རེད། སོ་སོ་རྩ་ཆེན་པོ་ཆགས་པ་དེ་སོ་སོ་ཧ་གོ་ནས་ད་འདུག་དེ་སྒང་ལ། རེད་བ། གཅིག་ག་རེ་ཟེར་དགོས་རེད། མཛེས་བྱེད་རང་བཞིན་གྱི་རྒྱན་དང་མཛེས་བྱེད་ཀྱི་རྒྱན་ཟེར་གྱི་ཡོད་པ་དཔེ་ཆ་ནང་ལ། རང་བཞིན་གྱི་རྒྱན་ཟེར་དུས་མི་འདྲ་ཅིག་ཡིན་ན་ཁོ་རང་བཞིན་གྱི་གཟུགས་པོ་ཡག་པོ་ཅིག་ཡོད་ན། ཨེ་ནི་དེ་ལ་མཛེས་བྱེད་ཀྱི་རྒྱན་རྒྱན་ཆ་འདྲ་མི་འདྲ་བཏགས་ན་ཨེ་ནི་ཕུན་སུམ་ཚོགས་པ་ཆགས་ཀྱི་རེད། རང་བཞིན་གྱི་རྒྱན་ཁོ་རང་རྒྱབ་ས་དེ་མི་ཁོ་རང་གཟུགས་པོ་ཡག་པོ་མེད་གུག་གུག་ཀྱོག་ཀྱོག་ཅིག་ཡིན་ན་དེ་ལ་རྒྱན་ཆ་བཏགས་ན་གད་མོ་བགད་མ་གཏོགས་ཡག་པོ་ཆགས་མ་རེད། ད་ཁྱེད་རང་ཚོ་ད་ལྟ་དཔེ་དེ་རང་བཞིན་གྱི་རྒྱན་འདྲ་བོ་འདི་སློབ་སྦྱོང་ཕུན་སུམ་ཚོགས་པ་ཆགས་བསྡད་འདུག་བ། དེ་སྒང་ལ་ད་དུང་ཕུན་སུམ་ཚོགས་པ་ཡན་ལག་ཏུ་སྐད་ཡིག་གཞན་དག་སྒང་ལ་ཤུགས་ཅིག་བརྒྱབ་རེད་བ། བྱེད་ཐུབ་ན། དེ་ཁྱབ་ཐུབ་ན་ཨ་ནི་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་བསྟན་པ་རིན་ཆེན་ཕྱོགས་ཀྱིས་མ་ཁྱབ་ཁྱབ་ཀྱང་མཉམ་པར་གྱུར་པའི་ཕྱོགས་དེ་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱེད་པ་ཡིས་ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་འདྲ་ཞིག་ཁོ་ཀུན་སློང་དེ་སོ་སོ་སྐད་གྲགས་ཆེན་པོ་ཆགས་ཡ་དང་དེ་འདྲས་མ་ཡིན་པ་བྱས། ད་སེམས་ཅན་དཀའ་ངལ་མེད་དེ་ངན་འཛམ་བུ་གླིང་གཅིག་ཀྱང་ཡོད་མ་རེད། ད་དེང་སང་གི་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་ནི་སྤྱོད་པ་ངན་པ་ཞིག་འདུག་ད་དབང་ཆ་དེ་ཆ་ཚང་ཡར་འཇུས། ཨེ་ནི་དམག་མི་དང་པུ་ལི་སི་དང་རྡུལ་ཕྲན་མཚོན་ཆ་ཚང་མ་ཁོ་ཚོའི་ལག་པ་ཡོད་ནས་ཨེ་ནི་སོ་སོ་ལ་ཏོག་ཙམ་སྣང་བ་མ་འགྲོ་ན་དེ་གྱད་ཚང་མ་མར་ད་ནག་བསུབ་བཏང་བསད་གཏུབ་དེ་འདྲ་འགྲོ་བསྡད་འདུག་བ། དྲང་པོ་བཤད་ན་སྙིང་རྗེ་རང་རེད་མ་གཏོགས་གི་རེད་བ། དེ་འདྲ་རེད་འདུག་བ། དེ་འདྲ་བྱེད་དུས་ང་ཚོའི་གི་རིག་གཞུང་དེ་གི་གལ་གནད་ཆེ་རུ་ཆེ་རུ་འགྲོ། མི་བསམ་ཡོད་ཅན་ཚང་མ་དེ་བ་ཡོང་ནས་སྦྱང་ག་ཡོང་གི་འདུག་བ། བོད་པ་ལ་དགའ་བོ་ཞེ་པོ་བྱས་ནས་ཡོང་གི་འདུག་བ། འོ་དེ་འདྲ་བྱེད་དུས་ད་དེའི་ཕར་ག་རེ་ཟེར་དགོས་རེད། ཚུར་ཡོང་དུས་ཕར་སྤྲད་མཁན་དེ་ཁོ་སྐད་ཡིག་ཏོག་ཙམ་མ་ཤེས་ན་སྤྲད་ཡས་མི་འདུག་བ། གད་མོ་རང་གིས་ནི་འོ་ཐེངས་གཅིག་ཐེངས་གཅིག་ལབ་ནས་མ་གཏོགས་བྱེད་མཁན་གྱི་མི་འདུག་བ། འོ་དེ་བྱེད་དུས་དེ་དཔེ་དེ་གོ་སྐབས་ཞེ་པོ་ཅིག་རེད། ད་ཉེ་ཆར་ངས་ཀྱི་ང་རང་རང་གི་སྐད་ཆ་བཤད་བྱུང་། དཔེ་མཛོད་ལ་ཡིན་ན་འདི་སྐད་ཆ་བཤད་བྱུང་། དཔེར་ན་དཔེ་མཛོད་ཀྱི་དེབ་ད་པར་སྐྲུན་ཡག་ཐག་ཆོད་བྱེད་ཀྱི་ཡོད། ཨིན་ཇི་དང་བོད་ཡིག་དང་དེ་ཚོ་ཨིན་ཇི་ཞེ་དྲག་ཡོད་མ་རེད། དེ་བྱེད་དུས་ཨེ་ནི་ད་ག་ནང་བཞིན་གཏམ་བཤད་བྱེད་ཡས་དེ་ཚོ་ནང་ལ་ཡིན་ན་ངས་ད་ང་ཚོ་བོད་པ་རང་ལ་སྐོར་བསྡད་དེ། ཕྱོགས་གཅིག་ནས་ད་ཡག་པོ་རེད། ཕྱོགས་གཅིག་ནས་དེ་ལྟས་འགྲིག་མི་འདུག་ད། ད་ཕར་ཞིག་འགྲོ་ནས། རེད་བ། མཐོ་རིམ་སློབ་གྲྭ་གཞན་དག་ལ་འབྲེལ་བ་བྱེད་ཡ་འདྲ་བོ་དང་མི་གལ་ཆེ་མཉམ་དུ་འབྲེལ་བ་བྱས་ནས་བོད་པའི་གནད་དོན་དེ་ལ་རྒྱབ་སྐྱོར་རག་ཡ་ཆེད་དུ་ཤུགས་ཆེ་ཙམ་འགྲོ་དགོས་ཀྱི་འདུག་ཨ་ཟེར་འདི་ལབ་བསྡད་ཀྱི་ཡོད། ང་རང་གི་དཔག་ཚོད་འགྲོ་ག་ཅིག་ཡོད། རྒྱུ་མཚན་འདི་ལ་བསམ་བློ་བཏང་ནས། དེ་བྱེད་དུས་ད་འདི་རྣམ་པ་ཚོ་གལ་ཆེན་པོ་ཞེ་པོ་ཆགས་རེད། ད་འདི་བོད་པའི་སྤྱི་ཚོགས་ནང་ལ་ཅིག་ཚོགས་འདུ་གལ་ཆེ་ཡ་དང་ཅིག་ཏུ་འགྲོ་དགོས་ཡོད་ན་མི་གཅིག་གཉིས་ཙམ་མ་གཏོགས་སྐོར་སྐོར་འདི་དགོས་ཡོད་བཟོ་འདྲ་བྱས་ན་འགྲོ་ཐུབ་མི་འདུག་ཁྱོན་ནས་གོ་སྐབས་ཟིན་ཐུབ་མི་འདུག་འོ་དེ་ཚོ་གོ་སྐབས་ཟིན་ཡ་ཡོད་རེད་བྱས་ཙང་། འོ་འདི་ངས་གཅིག་དྲན་སོང་། བྱེད་དུས་ཁོ་འདི་ག་རེ་ཟེར་དགོས་རེད་ད། རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་དག་ནང་ལ་འབྲེལ་བ་ག་རེ་ཐོག་ནས་བྱས་ཡིན་ན་ཡང་སྒྱུར་ཟེར་གྱི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ཨ་ནི་གཞིས་ཆགས་ནང་འདྲེན་བྱེད་ལ་སྒྱུར་གྱི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད། རེད་བ། ད་དེ་ནས་གཅིག་ད་འདི་ཟེར་དགོས་རེད། ད་སྒྱུར་གྱི་ལོ་རྒྱུས་ནང་ལ་བལྟས་ཡོང་དུས་སྔོན་མ་མི་རང་གིས་བསྒྱུར་གྱི་ཡོད་རེད་ད། དེ་ནས་ལོ་ཁ་ཤས་གོང་ན་ཨ་ནི་machine translation ཟེར་བྱས་ནས་གུ་གལ་དང་དེ་འདྲའི་སྐབས་ནས་ཨ་ནི་machine འཕྲུལ་ཆས་ལ་བརྟེན་ནས་བསྒྱུར་ཡས་ནས་ད་དེ་ནས་ཤུགས་ཆེ་རུ་ཕྱིན། ད་དེང་སང་AI ལ་བརྟེན་ནས་བསྒྱུར་ཡས་ཅིག་ཆགས་ཡོང་དུས་ད་སྐད་ཆ་དེ་སླེབས་ཀྱི་ཡོད་རེད། སྔོན་མ་སྐད་ཆ་སླེབས་ཡོད་རེད། ད་ལྟ་ལྷག་པར་དུ་སླེབས་ཀྱི་ཡོད་རེད་ད། ད་བསྒྱུར་བའི་སྐབས་ལ་གཙོ་བོ་སུ་རེད། བསྒྱུར་མཁན་དེ་མི་རེད། མེ་ཤིན་རེད། གཙོ་བོ་ག་རེ་བྱེད་དགོས་རེད། དེ་སྐད་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་ངའི་བསམ་པ་དང་ཁ་ཤས་དེ་མཐུན་མཁན་འབྲི་མཁན་མང་པོ་འདུག་དེ་ཚོ་ནང་ནས་གཙོ་བོ་མི་ག་དུས་ནས་བྱེད་དགོས་རེད་ཟེར་དགོས་རེད། ངའི་བསམ་ཚུལ་ཡིན་ན། གང་ཟེར་ན་གཙོ་བོ་མི་དེ་ང་ཚོ་སློབ་མ་དབུས་བཞག་ཟེར་བ་ནང་བཞིན་མི་དེ་དབུས་བཞག་གི་ཐོག་ནས་བསྒྱུར་ཡས་ཅིག་མ་བྱུང་ན། མི་དེ་གི་ཐུན་མོང་མ་ཡིན་པའི་རིག་གཞུང་། ཐུན་མོང་མ་ཡིན་པའི་ངོ་བོ། དེ་ཚོ་མང་པོ་ཞེ་པོ་ཅིག་མེ་ཤིན་གྱི། ད་དེ་AI གིས་གང་གང་འཚམ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་བ། དེ་ཚོ། དེ་མ་གཏོགས་ཀྱི་དེ་ཚོ་འཛིན་ཐུབ་ཡས་དཔེ་ཁག་པོ་རེད་བ། ཨ་ནི་ལྷག་པར་དུ། ག་རེ་མ་དགོས་ག་རེ་ལབ་ན་ད་ལྟ་ངས་ཚིག་འདི་ལ་འདི་ཏོག་ཙམ་འཕྱ་ལད་རྒྱབ་ཀྱི་ཡོད། Artificial Intelligence ཟེར་དུས། ཁོ་བཅོས་མ་ཟེར་ལབ་རེད་བ། བཅོས་མའི་གི་ཨ་ནི་རིག་རྩལ་ཟེར་ལབ་རེད་བ། བཅོས་མ་ཟེར་དུས་ཁོ་བཅོས་མ་ལས་ད་ངོ་མ་དེ་ཡག་རེད་བ། ངོ་མ་བྱས་ན། ཁོ་ག་རེ་ཡིན་ན་མིན་ན་ཁོ་མི་གིས་བཟོས་ཀྱོག་རེད་བ། ད་མི་གིས་བཟོས་ཀྱོག་དེ་ང་ཚོ་ཨ་ལ་ལྡིན་གྱི་ལེམ་ཟེར་ཀྱོག་བ། དང་པོ་ཁོ་རང་གི་རྫུ་འཕྲུལ་ལྡན་ཁོ་རང་གིས་བཟོས། མཇུག་མ་ཁོ་རང་ཁོ་རང་བརླག་མ་ཟེར་ནས་ཚུར་གནོད་པ་སྐྱེལ་ཀྱོག་བ། དེ་ནང་བཞིན་འདི་ཆགས་ཡས་ཉེན་ཁ་ཞེ་པོ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ད་བསམ་ཡོད་ཅན་མང་པོ་ཅིག་གིས་ད་Ethics in Translation བསྒྱུར་བའི་སྐབས་ལ་བཟང་སྤྱོད་ག་རེ་འཁྱེར་དགོས་རེད། Artificial Intelligence ནང་བཟང་སྤྱོད་ག་འདྲས་འཁྱེར་དགོས་རེད་ཟེར་ད་དེབ་མང་པོ་བཏོན་ས་ཤག་དེ་འདྲ་བྱེད་དུས་དེ་ཚོ་ནི་ང་ཚོ་དཔེ་གནད་འགག་ཆེན་པོ་རེད། གནད་འགག་ཆེན་པོ་རེད། མི་ཁོ་རང་གི་ཁ་ལོ་བསྒྱུར་ཐུབ་པའི་བསམ་བློ་བཏང་དགོས་རེད་མ་གཏོགས་ཀྱི་འཕྲུལ་ཆས་རྐྱང་རྐྱང་བསྒྱུར་ན་མི་ཁོ་རང་བཟོ་ལྟ་ཤོར་ཡས་རེད་ཤག་ད། ད་བོད་ཡིག་ཏུ་གང་ལ་གང་འཚམ་བསྒྱུར་འགོ་འདུག་Artificial Intelligence ད་དེ་ཡིན་ཤག་ཅེས་བཞག་བཞག་ན། དེ་འགྲིག་འདུག་དང་མི་འདུག་མིས་ལྟ་ཐུབ་པ་དགོས་རེད་བ། དེ་མ་ལྟོས་ན་ག་རེ་བྱས་ན་ཡོང་གི་མ་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་ད་ག་རེ་ཟེར་དགོས་རེད། མི་ཁོ་རང་རང་གིས་འབད་རྩོལ་བྱས་ནས་བསྒྱུར་ཐུབ་པ་བཟོ་ཡས་དེ་གལ་ཆེན་པོ་རེད་ཟེར་གཅིག་དེ་ཡིན། གཉིས་པ་དེ་དངོས་ཡོད་གནས་ཚུལ་ད་རྣམ་པ་སོ་སོ་དགེ་འདུན་པ་རྐྱང་རྐྱང་ཡིན་ཙང་དེ་ག་ཚོད་སེམས་ཁྲལ་ཡོད་ཀྱི་རེད་མ་གཏོགས། ཡོད་ཀྱི་མ་རེད་མ་གཏོགས་ཀྱི་གཞན་མང་པོ་ཅིག་གིས་དེ་བསྒྱུར་ན་ནི་ལས་ཀ་རག་གི་རེད་པས་ཟེར་སྐད་ཆ་ག་དུས་ནས་ཡོང་གི་རེད་དེ། ཡག་པོ་ཅིག་བསྒྱུར་ཐུབ་མཁན་ཡིན་ན་ལས་ཀ་མ་རག་པའི་དཀའ་ངལ་ཁོ་རང་ཡོད་མ་རེད། ལྷག་པར་དུ་ད་ལྟ་རྣམ་པ་ཚོ་གི་བསྟན་བཅོས་དང་ག་རེ་བསྒྱུར་གི་ཡིན་ན་ཡག་པོ་ཅིག་བསྒྱུར་ཐུབ་ན་ད་རེད་བ། ང་ཚོ་འདི་བ་ལས་ན་བྱུང་བ་ད་ང་ཚོ་འདི་དེ་རྗེས་མ་རྗེས་མའི་སྐད་ཆ་རེད་དེ། ག་བ་ཡིན་ན་ཆོས་རིག་ལས་ཁུངས་ཡིན་ན་རེད། ག་བ་ཡིན་ན་རེད་བ། གྲ་མ་བསྒྱུར་ཐུབ་མཁན་ཅིག་དགོས་རེད། ད་ཆར་ཆོར་དེ་ཕན་གི་མ་རེད་ད། བོད་པའི་སྤྱི་ཚོགས་ནང་ད་རྙོག་དྲ་ཆེ་ཤོས་ག་རེ་ཟེར་ན་སློབ་སྦྱོང་ཚང་མ་ཆར་ཆོར་རྐྱང་རྐྱང་རེད། ཚད་དང་ལྡན་པ་མི་འདུག་བ། ཆབ་ཆབ་18ཟེར་དེ་རེད། འོ་བྱས་ཙང་དེ་བྱེད་དུས་དེ་ཚད་ལྡན་ཅིག་ཡོད་ན་ག་བ་ཡིན་ན་དགོས་ཀྱི་རེད་ད། འོ་དེ་ཡང་ཞོར་ལ་ཞུ་འདོད་བྱུང་། ཡང་འདི་ཡག་པོ་ད་རེད་དེ་ཟེར་ཅིག་ཨ་ནི་བོད་པའི་གི་ལོ་རྒྱུས་ནང་ལ་ཆ་བཞག་ན་ངས་ཁ་ད་ཅིག་ག་རེ་ཟེར་དགོས་རེད། ཞུས་བྱུང་ང་། འདས་པའི་ནང་ལ་ད་མཁས་པ་དེ་ཚོ་རྒྱལ་པོ་དང་མཁས་པ་དང་དེ་ཚོ་གི་བཀའ་དྲིན་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་གཟི་བརྗིད་ཆེན་པོ་བྱས་ནས་བསྡད་སྡོད་ཡས་ཆེ། སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་བསྒྱུར་གྱི་སྒང་ལ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་སྐོར་ལ་ཅིག་བཤད་ན་བཤད་པ་ཡིན་ན། ཕྱི་ལོ་1963ཟླ་བ་10པའི་63རེད་ད། 63ཟླ་བ་10པའི་ཚེས་3ཉིན་བཞུགས་སྒར་དུ་བོད་ཀྱི་རིག་གཞུང་གོང་འཕེལ་སླད་རྩོམ་སྒྱུར་ལྷན་ཚོགས་ཟུར་འཛུགས་གནང་བས་ཟེར། ས་དེ་དུས་གནང་འདུག་བ། ད་ཁོང་མ་ཆོད་རེད་རྗེས་མ། ཟུར་འཛུགས་གནང་བའི་དམིགས་ཡུལ་ནི། བོད་གངས་ཅན་དུ་དར་བའི་ཆོས་སྲིད་རིག་གནས་སྐོར་རྩོམ་སྒྱུར་ཉམས་ཞིབ་ཆེད་དུ་ཡིན་འདུག་ཟེར་ཏེ། རྩོམ་སྒྱུར་ཁང་གི་འགོ་འཛིན་དུ་ད་རྦད་དེ་མཁས་པ་ཆེན་པོ་དེ་འདྲས་བྲག་གཡབ་ཧོ་ཐོག་ཐུ་བློ་ལྡན་ཤེས་རབ། ཁེ་སྨད་བསོད་ནམས་དབང་འདུས། ཕྱག་རོགས་སུ་སྣར་དཀྱིལ་ངག་དབང་དོན་གྲུབ། བསམ་ཕོ་སྲས་འཇིགས་མེད། གླིང་བླའི་ཕྱག་མཛོད་ཐུབ་བསྟན་ཚེ་རིང་། ཕྱག་མཛོད་ཚང་བསོད་ནམས་རབ་བརྟན། དགའ་གདོང་བསྟན་འཛིན་དབང་གྲགས། དབྱིན་དྲུང་རྒྱ་མཚོ་ཚེ་རིང་བཅས་པར་བསྐོ་བཞག་གནང་འདུག་ཟེར། འོན་ཀྱང་དུས་ཚོད་རིམ་སོང་རྗེས་འབྲེལ་ཡོད་ལས་བྱེད་རྣམས་ཕན་ཚུན་སྡེ་ཚན་གཞན་དུ་འཕོ་ལེན་གྱིས་རྐྱེན་པས་ལས་ཁུངས་འདི་བཞིན་མེ་དང་དུ་བ་མཉམ་དུ་ཡལ་འདུག་ཟེར་དེ་རེད། ད་དེ་རེད་བྱས་ཙང་། ད་དཔེ་ཁག་པོ་ཡོད་རེད། ད་འདི་འཆར་གཞི་དང་ལྡན་པ་མ་བྱུང་ན། དེ་ཚོ་དེ་སྐུ་མདུན་དགོངས་གཞི་ཡག་པོ་ཞེ་པོ་རེད་དེ། དངོས་སུ་ལག་བསྟར་བྱེད་དུས་འཆར་གཞི་དང་ལྡན་པ་བྱུང་ཡོད་མེད་ད་སྐད་ཆ་རེད་བ། འཆར་གཞི་དང་ལྡན་པ་ཡོད་ན་མི་གཅིག་བྱས་ན་ཚབ་ཅིག་གཞན་དག་བཅུག་ནས་མུ་མཐུད་ནས་འགྲོ་ཐུབ་ཡོད་ན། འདི་བསྡད་ཀྱི་རེད་བ་དེ་ཚོ། དེ་འདྲའི་ང་ཚོ་ལས་ཀ་བྱེད་དཔེ་མང་པོ་ཡོད་རེད་ད། ད་ངས་ད་ག་ཟེ་གཅིག་ཡང་ཞོར་ལ་དྲན་སོང་འདི་ཡང་ཞུ་བཞག་གི་དཔེར་ན་ང་ཚོ་གདན་ས་སོ་སོ་ནང་ནས་དེབ་མང་པོ་བཏོན་གྱི་འདུག་བ་དཔེ་ཆ། དེ་ཚོ་མ་ནོར་བ་ཡག་པོ་ཅིག་བཏོན་ཐུབ་ཀྱི་འདུག་བས། མ་ནོར་བ་ཡག་པོ་ཅིག་ལྟ་མཁན་གྱི་ཞུ་དག་གནང་མཁན་སུ་ཡོད་རེད་ཟེར་དུས་ཡང་འདི་དྲི་བ་ཆེན་པོ་ཞེ་པོ་ཅིག་ངས་ཞེ་པོ་ཞེ་པོ་དེབ་ཀློག་གི་ཡོད་མ་རེད་དེ་པ་རུ་པ་རུ་དེབ་དེ་འདྲའི་ཀློག་ཡིན་སྟོན་ཤོད་དུས། ང་ཤེས་ཡིན་ཞེ་དྲག་ཤེས་དགོས་མ་རེད་དེ་ང་མ་ཤེས་ཀྱི་ལྟ་ཡོང་དུས། སྡུག་ས་ལ་ནི་ཁ་ཡིག་འབྲིང་ཁོ་ན་བྱེད་ཆོག་དེ་འདྲ་འདུག་ད་དེ་མིན་པ་ཡིག་ནོར་མང་ཐག་ཆོད། དཔེ་མཛོད་ཁང་སྟོན་ཆོག་དེ་ཚོ་ལ་ཡོད་ཀྱི་རེད། ང་ཚོ་གང་ཐུབ་ཐུབ་བྱེད་ཁ་བྱེད་དགོས་རེད་དེ་ད་དེ་ཚོ་རིགས་དེ་མ་འོངས་པ་ད་དེ་ག་ཟེར་ངས་དེ། ཨིན་ཇི་སྐད་མ་སོང་ན་throwing the idea ཟེར་དེ་རེད། ད་བསམ་ཚུལ་དེ་ཚང་མའི་མདུན་ལ་སྤུངས་བཞག་ཡའི་དོན་དག་རེད། དེ་ཚོ་རིགས་ལ་སྔོན་མ་ངའི་བསམ་ཚུལ་ག་རེ་ཡོད་ཟེར་ན་དེ་ཚོ་གཅིག་བྱས་ན་ཆོས་རིག་ལས་ཁུངས་ཀྱིས་དགོངས་བཞེས་གནང་ཡ་ཡོད་སྲིད་ཀྱི་རེད་མ་འོངས་པ་ལ། དེ་འདྲས་ཀྱི་མཁས་པའི་གི་སྡེ་ཚན་གཅིག་བྱས་ནས་བསྟན་བཅོས་ག་འདྲ་ཅིག་བཏོན་པ་ཡིན་ན་མཐའ་མའི་ཞུ་དག་བཏང་ས་འགྲོ་ས་ཅིག་ཡོད་ན། ཨ་ནི་བསྟན་པ་འདི་བསྲེ་ལྷད་མ་ཡོང་བ་དང་སྤུས་དག་པོ་ཡོང་ངེས་ཅིག་ཞེ་པོ་ཕན་ས་རེད། གང་ཡིན་ཟེར་ན་དེ་མ་བྱུང་ན་ད་སློབ་སྦྱོང་གི་ཆོས་དང་དེ་འདྲའི་སློབ་སྦྱོང་ག་རེ་གནས་ཚད་སྐྱོ་རུ་སྐྱོ་རུ་ཕྱིན། ཨ་ནི་ཕ་གི་པར་སྐྲུན་བྱས་བཞག་པའི་དེབ་དེ་གནས་ཚད་སྐྱོ་རུ་སྐྱོ་རུ་ཕྱིན། ཨ་ནི་པར་སྐྲུན་དེའི་ནང་ལ་ནོར་འཁྱོག་བྱས་ན་ནོར་འཁྱོག་དེ་མ་ཤེས་ནོར་འཁྱོག་ཡིན་པ་མ་ཤེས་པ་བྱས། ཨ་ནི་ཤེས་མཁན་ཁོ་རང་ཞེ་དྲག་ཤེས་ཀྱི་མེད་དུས་ཨ་ནི་འགྲེལ་བཤད་རྫུན་མ་བརྒྱབ་ནས། སྐད་ཆ་མང་པོ་བྱུང་ཚར་རེད་དེ་ཚོ། ད་ཤེས་ཀྱི་མི་འདུག་འདི་ཧ་གོ་མ་སོང་ལབ་ན་ལབ་མ་ཐུབ། ཨ་ནི། དེ་འདྲས་ཀྱི་མ་དག་རྒྱུན་འབྱམས་ཀྱི་སྐད་ཆ་མང་པོ་ཡོད་རེད། དེ་ཚོ་ང་ཚོ་ག་རེ་ཟེར་དགོས་རེད། བསམ་བློ་བཏང་ཡས་དེ་འདྲས་འདུག་བ། དེ་ནས། གཅིག་འདི་ལབ་ཉེ་བྱུང་ད་ན་ཞོགས་ཀས་རང་ངས་བལྟས་ཡིན། འདས་དང་མ་འོངས་ད་ལྟ་ཐམས་ཅད་དུ། བཻ་རོ་ཙ་ན་འདྲ་བའི་ལོ་ཙཱ་བ། སྔར་ཡང་བྱོན་རེད། ད་ཡང་བྱོན་རེ་སྐན་ཟེར། ད་དཔེར་ན་བཻ་རོ་ཙ་ན་འདྲ་བོ་དེ་འདྲས་སྔོན་མ་བྱུང་ཡོད་མ་རེད། ད་ལྟ་བྱུང་གི་མ་རེད། ད་སྔོན་མ་སྔོན་མ་ད་དེ་སློབ་དཔོན་རིན་པོ་ཆེ་གིས་གསུངས་གནང་རེད་ད་དེ། གུ་རུ་རིན་པོ་ཆེ་གིས་གསུངས་གནང་རེད། མ་འོངས་པ་ལ་ཟེར་ལུང་བསྟན་རེད་བ་རེད། མ་འོངས། རྒྱ་གར་འཕྲལ་སྐད་ཤེས་ཙམ་ལ་ཟེར། རྒྱ་གར་སྐད་འཕྲལ་ཕྲན་བུ་ཤེས་མཁན་ཅིག་ལ་ལོ་ཙཱར་ཞེས་ཟེར། ལོ་ཙཱ་རེད་ཟེར་ནས་བསམ་བློ་བཏང་སྲིད་ཀྱི་རེད། ལོ་ཙཱར་ཞེས་ཟེར། བཻ་རོས་ཆར་མི་ཉེ་ཟེར། བཻ་རོ་ཙ་ན་ཟེར་རོ་དེ་ཚོ་གི་ཁྲིད་ཁོ་རང་ཉེ་ཁྲིད་ཁོ་རང་སླེབས་ཀྱི་མ་རེད། སློབ་དཔོན་རིན་པོ་ཆེ་གསུང་རྒྱུ་རེད་ད་དེ་ཚོ། ད་དེ་སྔོན་མ་གི་ལོ་ཙཱ་དེ་ཚོ་ག་འདྲ་རེད་ཟེར་ན་དེ་ངས་སྔོན་མ་ནས་ངས་བསམ་བསྡད་ཀྱི་ཡོད། དེ་དཔེ་ཆ་འདི་ནས་ད་གར་བྲིས་ཤག་ལོ་ཙཱར་བཏགས་ཀྱང་དོན་ལ་པཎྜི་ཏ་ཟེར། དཔེར་ན་བཻ་རོ་ཙ་ན་ཟེར་འདྲ་བོ་ད་ཐུ་མི་སམ་བྷོ་ཊ་ཟེར་མཁན་འདྲ་བོ་ད་ཀ་བ་པ་ཙིག་ཅོག་རོ་ཀླུའི་རྒྱལ་མཚན་ལ་སོགས་པ་དེ་ཚོ་ལོ་ཙཱ་བ་ལོ་ཙཱ་ཟེར་གི་རེད་བ། དེ་ལོ་ཙཱ་ཟེར་དུས་ཡ་གི་བླ་མ་ཅིག་འདི་སྐད་བསྒྱུར་བྱེད་གཅིག་པུ་མ་རེད་ཁོང་ཚོ། ཁོ་རང་ཚོ་ལོ་ཙཱར་བཏགས་ཀྱང་དོན་ལ་པཎྜི་ཏ་ཟེར་འདུག་བ། ཁོ་རང་ཚོ་མཁས་པ་རེད། འོ་དེ་དགོས་རེད་ལོ་ཙཱ་དངོས་གནས་ཡིན་ན། དེ་ང་ཚོ་བོད་པ་གཅིག་པུ་གི་གནས་སྟངས་མ་རེད། ཕྱི་རྒྱལ་གྱི་ཊ་རན་སི་ལེ་ཤན་དེབ་དེ་འདྲས་ང་ངོ་མ་ཨིང་ལན་ཐེངས་ཁ་ཤས་འགྲོ་རེད། དེ་དུས་ངས་རྐང་བཙུགས་ནས་ང་ད་ང་རང་སྒེར་ལ་ཆ་བཞག་པ་ཡིན་ན་ང་ལོ་ཙཱ་བ་གི་ཟབ་སྦྱོང་ཉི་མ་གཅིག་རག་མ་མྱོང་ད། ཡིན་ན་ངས་སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་བྱེད་ཁ་བྱས་རེད། དེ་བྱེད་དུས་ངས་འདི་ཡང་ག་རེ་བྱས་ལབ་དགོས་ཟེར་ན་ང་རིག་པ་ཡག་རང་འཇོན་རང་ཆགས་ཟེར་གི་མེད་ད། ང་ད་ཁོ་ད་མ་བྱེད་རང་བྱེད་ཆགས་རེད་བ། ད་ཡིན་ན་གཅིག་ག་རེ་ལབ་དགོས་ཟེར་ན་སོ་སོ་བྱས་ན་ག་བ་ཡིན་ན་སླེབས་ཀྱི་རེད་ཟེར་ཏེ། སྦྱོང་བརྡར་ད་ཡག་པོ་རེད་བ། སྦྱོང་བརྡར་མེད་ན་སླེབས་ཀྱི་རེད། ང་ངོ་མ་བོད་གཞུང་གི་དེ་འདྲའི་ལས་བྱེད་སྦྱོང་བརྡར་ཅིག་ལ་བཏང་མྱོང་། གཅིག་རང་གཅིག་མ་གཏོགས་འགྲོ་མ་མྱོང་ལས་བྱེད་སྦྱོང་བརྡར། དེ་དུས་ངས་དེ་དོ་སྣང་ཞེ་པོ་ཅིག་བྱུང་། སྦྱོང་བརྡར་བྱས་པ་དང་མ་བྱས་གཉིས་ལ་ཁྱད་པར་འདུག་ལྟ་ཡོང་དུས་ཁྱད་པར་ཏོག་ཙམ་ད་ཡོད་རེད། གཙོ་བོ་མི་སོ་སོས་བྱས་མ་བྱས་དེ་རེད་འདུག་བ་བསམ་པ་རེད་ཅེས་ངས་གསལ་པོ་ཞེ་པོ་ཆགས་དགོས། ཤིམ་ལ་ལ་སྦྱོང་བརྡར་འདི་སུ་རེད། བྱས་ཙང་ཤེས་སྲིད་རེད། ལོ་ཙཱར་བཏགས་ཀྱང་དོན་ལ་པཎྜི་ཏ་ཟེར་དེ་འདྲ་འདུག་དེ་ནི་དེའི་སྐབས་ཀྱི་ལ་ང་ཚོ་འགན་ལེན་ཐུབ་མི་ཐུབ་སྐད་ཆ་དེ་བཤད་ཡོང་དུས་དེའི་སྐབས་ལ་རྒྱལ་པོ་འདི་ཚོ་གིས་ལོ་ཙཱ་བ་བསླབ་མཁན་དེ་ཚོ་ལོ་8ཡིན་མཁན་སྤུ་གུ་དེ་ཚོ་ཡར་རུག་རུག་བཟོས་ནས། ཁ་བདེ་པོ་ཡོད་མཁན་རིག་པ་གྲུང་པོ་ཡོད་དེ་ངས་ཕ་མ་ལ་སློང་ནས་སྤྲད་རོགས་ཟེར་ལབ། ཨ་ནི་ཕ་མས་ཀྱི་སྐྱིད་སྡུག་ཚང་མ་གཞུང་གིས་ལྟ། ད་ཁྱོད་རང་སེམས་ཁྲལ་མ་བྱེད། ཁྱེད་རང་ཚོ་སྐྱིད་སྡུག་ཚང་མ་ང་ཚོས་བཏང་གིན། འགྲོ་སོང་ང་ཚོས་བཏང་གིན་ཟེར་ལབ། དེ་ནས་ལོ་ཙཱ་བའི་ཚོགས་ཆུང་དེ་བླུགས་ཚར་དུས་དེ་ནས་ཚོགས་ཆུང་དེ་ལ་ད་ཕན་ཡས་ཀྱི་ད་ག་རེ་ཟེར་དགོས་རེད། པར་རྒྱག་ཡས་ཀྱི་ཤོག་གུ་ཟེར་དགོས་རེད། ད་དེ་དུས་ཀོ་བ་ཟེར་གྱི་འདུག་ཀོ་བ་དང་འདྲ་ཤིང་དང་ག་རེ་ད་ག་རེ་དགོས་ཀྱི་ཡོད་ན་དེ་ཚོ་བཏགས་ནས་ཨ་ནི་ཐབས་ཤེས་བྱས་ནས་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་བྱས་འདུག་བ། ཨ་ནི་རྒྱ་གར་ལ་བཏང་དུས་བཻ་རོ་ཙ་ནའི་གི་དཀའ་བ་16སྤྱད་པའི་མགུར་ཟེར་ཡོད་རེད། དཔེ་དེ་དོ་ཤི་དོ་ཤི་ཚིག་དེ་ཡོད་རེད། ད་ཕལ་ཆེར་ཤི་སོང་བསམ་པ་དེ་འདྲ་མང་པོ་མྱངས་བྱུང་། ལུང་པ་ཚ་བ་མ་འཕྲོད་ནས་མྱངས་བྱུང་། ཟ་ཡས་མ་འདྲ་ཅིག་ཟ་དགོས་བྱུང་ནས་མྱངས་བྱུང་། གོན་ཡས་མ་འདྲ་ཅིག་ད་དེ་ཚོ་དཀའ་བ་16སྤྱད་པའི་མགུར་དེ་འདྲ་ཡོད་རེད། དཀའ་ལས་ཞེ་པོ་ཅིག་ཐོན་མི་སམ་བྷོ་ཊས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། ཨ་ནི་ཁོ་རང་ཡང་སློབ་སྦྱོང་རང་གི་ཡར་སླེབས་ཡོང་དུས་ཡང་བློན་པོ་གཞན་དག་ཕྲག་དོག་བྱས། བློན་པོ་གཞན་དག་ཕྲག་དོག་བྱས་ནས་ནི། ག་རེ་ཟེར། བོད་ཁ་བ་ཅན་གྱི་མི་རྣམས་ལ་ང་ཐུ་མི་བཀའ་དྲིན་མི་ཆེའམ་ཟེར་སྡུག་སྐད་ཤོར་ཡས་དེ་དེ་འདྲ་བྱས་ནས་ཤོར་རེད་བ། བཻ་རོ་ཙ་ན་མཁས་པ་ཆེན་པོ་རེད་དེ། བཙུན་མོ་དང་ལོ་ཙཱ་བ་གཞན་དག་གིས་ཕྲག་དོག་བྱས་ནས་རྒྱལ་མོ་ཚ་བའི་རིང་ལུགས་ཕུད་ཤར་བ། དྲང་པོ་བཤད་ན། ད་འདི་བྱེད་མཁན་ལ་ཕྲག་དོག་བྱས་རྐང་པ་ནས་འཐེན། ད་ལྟ་འདི་འདྲའི་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད། ཡ་ཡ་གཅིག་སླེབས་ཡོང་དུས་ཡང་གཅིག་གིས་གཅིག་ལ་འདི་ལྟར་རེད་དེ་ཟེར་ཡང་རྐང་པ་ནས་འཐེན་ཡོད། འདི་ང་ཚོ་གཤིས་ཀ་སྡུག་ཅག་འདུག་བ། འདི་ཚོ་ངས་ཞར་དང་ཞོར་ལ་ད་འཕྲོས་ཀྱི་ཡོད་རེད། དེ་ནས་ད་ལྟ་ད་ངས་མང་པོ་རང་བཀག་མི་ཡོང་དགོངས་དག་ད་ལྟ་ང་འདི་ཡ་གཅིག་གློག་བརྙན་འགྲོ་ཟེར་ན་ཤོད་ཀྱི་ངས་འདི་གཅིག་ལྟ་ཡིན། ག་རེ་ཟེར། འདི་བྱས་ཡོད་རེད། འདི་མཇུག་མ་ཁྱེད་རང་ཚོས་མཐོང་གི་རེད། དེབ་འདི་ནང་ལ་འདུག་ད་ང་ཚོ་ད་འདི་ག་རེ་ཟེར། དཔའ་བོ་གཙུག་ལག་ཕྲེང་བའི་གི་དེབ་དེ་ང་ཚོ་པར་བརྒྱབ་ཡོད་རེད། ལོ་རྒྱུས་འདི་ནང་ལ་འདུག་དཔའ་བོ་གཙུག་ལག་ཕྲེང་བས་ག་རེ་ལབ་བཞག་ཟེར་ན། སྤྲུལ་པའི་ཆོས་རྒྱལ་དམ་པ་དེ་རྣམས་ཀྱི། གཞལ་དུ་མེད་པའི་ཐུགས་རྗེའི་བཀའ་དྲིན་ལས། འཕགས་པའི་ཡུལ་དང་ཁྱད་པར་དབུས་འགྱུར་སར། ཀ་ཤི་མར་དང་ཀ་ཤི་མིར་ཟེར་གོ། ཀ་ཤི་མ་དང་ཟ་ཧོར་བལ་པོ་དང་། རྒྱ་ནག་ལ་སོགས་ཐུབ་བསྟན་དར་བའི་ས་ཟེར། དམ་པའི་ཆོས་ཀྱི་འབྱུང་ཁུངས་ཆེ་རྣམས་ནི། ཐུན་མོང་རིག་གནས་བཟོ་གསོ་སྒྲ་ཚད་བྱུང་། ཁྱད་པར་སྡེ་སྣོད་གསུམ་དང་རྒྱུད་སྡེའི་ཚོགས། ནང་དོན་རིག་པའི་གནས་ལ་མངའ་བརྙེས་པའི། པཎྜི་ཏ་དང་རིག་པ་གྲུབ་པའི་ཚོགས། མང་པོ་བོད་ཀྱི་ཡུལ་དུ་བྱོན་ནས་ནི། སྐལ་ལྡན་སྐྱེ་འགྲོ་མཐའ་ཡས་སྨིན་གྲོལ་མཛད། རྒྱ་བོད་ཡུལ་གྲུའི་སྐད་གཉིས་ལ་བྱང་ཞིང་། ལེགས་སྦྱར་བརྡ་སྤྲོད་གནས་ཀུན་ཁུངས་ཆུད་པ། བྱས་ཙང་འདི་རེད། ད་ལེགས་སྦྱར་དང་བརྡ་སྤྲོད་ཚང་མ་ཤེས་ནས་བསྒྱུར་དགོས་འདུག་ཨ། བྱས་ཙང་ད་ལྟ་རྣམ་པ་ཚོས་ཁ་སང་སྔོན་མ་ང་ཚོ་གི་དེའི་གསར་འགྱུར་འདི་ནང་ལ་ཨིན་ཇི་ལབ་ཡས་བྱས་ནས་བསྒྱུར་ལབ་ཡས་གཅིག་པུ་བཞག་ཡོད་རེད། ནི་བོད་ཡིག་གི་ཅིག་ལབ་དགོས་མེད་ན་ཟེར་ལབ་དེ་ཕལ་ཆེར་ཆོས་རིག་ལས་ཁུངས་ཀྱིས་ཆོས་རིག་བོད་ཡིག་དགོས་ཀྱི་ཨ་ཡོད་ན་ཟེར་གྱི་འདུག་ཡིན་ན་ད་ལྟ་ང་ཚོ་ཚུར་ཐེག་མ་སོང་། རྣམ་པ་ཚོས་བོད་ཡིག་གནས་ཚུལ་ག་ད་འདུག་ཟེར་དུས་མང་ཆེ་བོད་ཡིག་ཡག་པོ་ཡོད་ས་རེད། ཡིན་ན་ཡང་བོད་ཡིག་གི་ཡང་རོགས་པ་བྱེད་དགོས་ཡོད་ན། ང་ཚོ་ད་ལྟ་ཚེ་དབང་དོན་གྲུབ་ལ་དེ་དགོས་ཀྱི་ཡོད་ན་འདི་ཡོད་ད་ཟེར་ལབ་བཞིན་ཡོད། ཡང་ཚོས་ཨིན་ཇི་མིན་ཇི་ཚང་མ་འཛོམས་དགོས་མ་རེད་བ། ཡང་བོད་ཡིག་ལ་བལྟས་ཟིན་ཡང་དེའི་སྐབས་ལ་ཡར་རྒྱས་བཏང་གིན་ཟེར་ནས་ཁོ་དེ་འདྲ་དགོས་ཀྱི་ཡོད་ན་ཡང་ཁོང་ཕྱག་རོགས་ཞུ་ཡིན། དེ་གལ་ཆེན་པོ་རེད། བོད་པའི་བརྡ་སྤྲོད་རིག་གནས་དུ་ཚང་མ་ཨིན་ཇི་བརྡ་སྤྲོད་དུ་ཚང་མ་ཤེས་དགོས་ཀྱི་རེད། ལེགས་སྦྱར་བརྡ་སྤྲོད་གནས་ཀུན་ཁུངས་ཆུད་པ། འཇིག་རྟེན་མིག་གྱུར་ལོ་ཙཱ་རྣམས་ཀྱིས་ནི། འཛམ་གླིང་ཡུལ་གྲུ་དུ་མ་ཉུལ་མཛད་ནས་ཟེར་འདུག་བ། དེ་ལོ་ཙཱ་བ་ཚོས་འཛམ་གླིང་གཞན་དག་མང་པོ་ཕྱིན་ནས་ནི་སྐད་སྦྱངས་བྱས་དཀའ་ལས་བརྒྱབ་འདུག་མ་གཏོགས་ཀྱི་དེ་ག་ཟེ་དེ་ནི་ཕྱིན་ཆོག་རེད་མི་འདུག་བ། ཨིན་ཇི་གི་ཕྱི་རྒྱལ་གྱི་འགྱུར་གྱི་ནང་ལ་འདི་འདྲས་ཟེར་ལབ་ཀྱི་ཡོད་རེད། ད་སྤྱིར་བཏང་དུ་འདོད་ཚུལ་མང་པོ་ཡོད་རེད། འགའ་ཤས་ཅིག་གིས་ཁྱོད་རང་སྐད་སྒྱུར་ཡག་པོ་ཅིག་ཆགས་དགོས་ན་ཕྱི་རྒྱལ་ལུང་པ་ཨིན་ཇི་ཐོག་ལ་ཡག་པོ་ཆགས་དགོས་ན་ཁྱོད་རང་ཨིན་ཇི་ལུང་པར་ལོ་40་ཙམ་བསྡད་ཤོག་ལབ་དགོས་རེད་ཁ་ཤས། ཨིན་ཇི་ལུང་པ་ལ་བསྡད། ཨ་ནི་ད་ཁྱེད་རང་ཚོ་གྲྭ་པ་ཡིན་ཙང་ངས་དེ་ལབ་དགོས་མ་རེད་མ་གཏོགས་མི་སྐྱ་འདྲ་ཅིག་ཡིན་ན་ཨིན་ཇི་ལུང་པ་ལ་ཕྱིན། ཨིན་ཇི་ཨ་ཅག་ཡིན་ན་ཁྱོ་ག་ཡིན་ན་དེ་འདྲ་ཅིག་ལ་ཆང་ས་བརྒྱབ། དེ་ནས་ཐ་སྙད་འཇིག་རྟེན་གྱི་ཐ་སྙད་སྤྱིར་བཏང་ཐ་སྙད་བེད་སྤྱོད་བཏང་ཡས་ད་ག་རེ་ཡིན་ན་ཚང་མ་ཞར་ཞོར་ལ་ཤེས་དགོས་རེད། དེ་དགའ་རོགས་ཤེས་ཚར་སོང་དེ་ནས་མཐོ་རིམ་སློབ་གྲྭ་རྒྱུགས་ལག་ཁྱེར་དེ་ལེན་ཟེར་ལབ་དགོས། ད་དེ་ཚོ་100%་ཚད་འཛིན་དགོས་མ་རེད་དེ་གང་ལྟར་ཐབས་ལམ་འདྲ་མི་འདྲ་དེ་འདྲ་བྱས་དེ་འདྲ་ཡོད་རེད་བ། སྐད་ཡིག་གཞན་པ་ལ་བསྒྱུར་དགོས་དུས་ཁོ་དེ་འགྲེལ་པ་བྱས་ནས་དེ་བྱེད་དགོས་དེ་འདྲ་ཡོད་རེད་བ། གང་ལྟར་འདུག་སེ་བསྡད་བསྡད་ནས་ཡོང་ངེས་ཅིག་རེད་མི་འདུག་བ། འཇིག་རྟེན་ཡུལ་གྲུ་དུ་མ་ཉུལ་མཛད་ནས། མདོ་རྒྱུད་བསྟན་བཅོས་ངོ་མཚར་རྙེད་དཀའ་རྣམས་ཟེར། ད་དེ་ང་ཚོ་རག་བསྡད་ཡོད་རེད། ད་རག་བསྡད་པ་དེ་ང་ཚོ་བདག་པོ་རྒྱག་ཡས་གཅིག་བྱས། དེའི་སྒང་ལ་ད་ཕྱི་རྒྱལ་ཡུལ་གྲུ་ནས་ལེན་དགོས་ཡས་ག་རེ་འདུག་བྱེད་ཀྱི་བྱེད་ཀྱི་ཅང་ན་ལེན་མ་བསྡད་བྱས། མདོ་རྒྱུད་བསྟན་བཅོས་ངོ་མཚར་རྙེད་དཀའ་རྣམས། སཾ་སྐྲྀ་ཏ་དང་ཡུལ་གྲུ་སྣ་ཚོགས་པའི། སྐད་དང་ཡི་གེ་བརྡ་དང་ཐ་སྙད་སོགས། སྣ་མང་རྒྱ་མཚོ་ལྟ་བུར་གནས་པ་ལས། རང་ཅག་བོད་ཡུལ་སྐྱེ་བོའི་ཡི་གེ་དང་། བོད་ཀྱི་སྐད་དུ་བསྒྱུར་ཏེ་གོ་སླར་མཛད་ཟེར། གོ་སླ་བོ་ཐོག་ནས་བསྒྱུར་ནས། སླར་ཡང་རྒྱ་དཔེ་བྱེ་བྲག་དུ་མ་དང་། པཎྜི་ཏ་ལ་གཏུགས་ཏེ་དག་པར་བཅོས། བཤད་རྒྱུན་སྒྲུབ་རྒྱུན་མན་ངག་རྒྱུད་ལྡན་པའི། བཤད་ཚུལ་བཤད་ཉན་ཚུལ་བཞིན་སྤྱོད་པས་གཏན་ལ་ཕབ། དེ་ཕྱིར་ལོ་པཎ། ད་འདིར་མདོར་བསྡུས་ན་ང་འདི་ལབ་ཉེ་འགྲོ་གི་རེད། ད་ཅི་སྒང་དེ་ལོ་རྒྱུས་ར་བོ་ཆེ་རེད་དང་མདོར་བསྡུས་ན། དེ་ཕྱིར་ལོ་པཎ་དམ་པ་དེ་རྣམས་ཀྱི། བཀའ་དྲིན་ཁྲག་ཁྲིག་བྱེ་བའི་ཆ་ཙམ་ཡང་། རང་ཅག་བོད་ཡུལ་སྐྱེ་བོ་ཐམས་ཅད་ཀྱི། ལུས་སྲོག་ལོངས་སྤྱོད་བཅས་པ་ལན་སྟོང་དུ། ཚང་བར་ཕུལ་ཡང་ཆ་ཙམ་ག་ལ་ཁེལ་ཟེར། ཁོ་རང་ཚོས་ཀྱི་ད་ལྟ་ང་ཚོ་བསྒྱུར་ནས་སྤྲད་བཞག་ཆོག་འདི་ང་ཚོ་བོད་པའི་བོད་ནང་གི་ད་ལུས་དང་སྲོག་དང་ལོངས་སྤྱོད་ཚང་མ་ཐུགས་རྗེ་ཆེ་ཟེར་ཕུལ་ན་ཡང་འདི་བཀའ་དྲིན་གཞལ་ཐུབ་ཀྱི་མ་རེད་ཟེར་འདུག་བ། དངོས་གནས་རེད་འདུག་བ། དེ་ཚོ་ང་ཚོ་ད་ལྟ་ད་གིན་ངས་ལབ་པ་ནང་བཞིན་ང་ཚོ་མགོ་ཆག་ཆག་བྱས་ནས་འགྲོ་འདུག་དེ་ཚོ་རིག་གཞུང་ཆོས་བསྒྱུར་ནས་ད་ང་ཚོ་དར་སྤེལ་མཛད་དེ། དེ་མ་དར་གོང་ལ་བོད་པ་དེ་བོད་དེ་ག་འདྲ་བྱོས་ན། བོད་ཡུལ་རྨོངས་པའི་མུན་པ་ཀུན་བསལ་ནས་ཟེར་ལབ་ཀྱི་ཡོད་བ། མཐའ་དེ་གངས་རི་བསྐོར་བསྡད་དེ་ནང་ལོགས་རྨོངས་པ་མུན་པ་རེད་ཟེར། རྨོངས་པའི་མུན་པ། ད་དེ་ཚོ་བསྒྱུར་དང་དེ་འདྲ་ལ་བརྟེན་ནས་བོད་ཡུལ་རྨོངས་པའི་མུན་པ་ཀུན་བསལ་ནས། ཡང་དག་ཆོས་ཀྱི་སྣང་བ་རྒྱས་མཛད་པ། བོད་ཡུལ་བྱོན་པའི་ལོ་པཎ་ཐམས་ཅད་ལ། བཀའ་དྲིན་དྲན་པས་རྟག་ཏུ་ཕྱག་བགྱིའོ་ཟེར། ད་དེ་ནས་གཅིག་ཀློག་བྱས་དེ་ནས་ངས་བཞག་གི་ཡིན། དེ་ནས་ད་ལྟ་འདི་བྲིས་འདུག་བ། མཁས་དབང་དགེ་འདུན་ཆོས་འཕེལ་གྱིས། རྒྱ་གར་གྱི་པཎ་གྲུབ་ཉི་ཟླ་དང་འདྲ་བ་དེ་ཚོས་མདོ་སྔགས་རིག་གནས་དང་བཅས་པ་འདི་ཙམ་མཛད་ན་ཡང་ཟེར། རང་རེ་བོད་པ་ཚོ་ལ་ནི་ཆོས་རྒྱལ་ཚོ་དང་ལོ་ཙཱ་བ་འཇིག་རྟེན་མིག་འབྱེད་དེ་ཚོ་བྱུང་མེད་ན། མདོ་སྔགས་རིག་གནས་དང་བཅས་པའི་གཞུང་དེ་ཚོ་རང་རེའི་གདན་གྲུ་བཞི་ཞིག་གི་སྒང་ལ་བསྡད་ནས་ལྷོད་ཤིག་གེར་མཇལ་རྒྱུའི་སྐལ་བ་ག་ནས་རྙེད། དེང་སང་ལས་སླ་པོ་ཅིག་ཀློག་བསྡད་ཡོད་དུས་རྙེད་ཀྱི་མ་རེད་པ་ཟེར་བ་དེ་བཀའ་དྲིན་ཆེན་པོ་ཞིག་རེད། ད་དེ་བཀའ་དྲིན་དྲན་ཡས་ལ་ད་ང་རང་ཚོ་གིས་ཅི་ཐུབ་གང་ཐུབ་ཅིག་ཁྱེད་རང་ཚོ་མང་ཆེ་དགུང་ལོ་ཆུང་ཆུང་རེད་འདུག་བ། དེ་བྱས་ནས་དངོས་གནས་དྲང་གནས་དེ་རིང་ཟབ་སྦྱོང་གཅིག་པུ་གིས་མཐར་འཁྱོལ་ཡ་གལ་ཡོད་མ་རེད་དེ། དེ་འགོ་བཙུགས་ནས་ཅིག་དེ་འདྲས་ཀྱི་བསྟན་པའི་ཞབས་འདེགས་ཆེན་པོ་ཞུ་ཐུབ་ཡས་ཀྱི་ལམ་ཁ་ཅིག་ལ་ཕེབས་ཡས་ཀྱི་ད་དགོངས་པ་ཟེར་བ་རེད། ད་ཐུགས་རྗེ་གནང་རོགས་གནང་ཟེར་དེ་གཙོ་བོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་འདི་ཞུ་བའི་རིང་ལ་ད་ང་ཚོ་ཆོས་རིག་ལས་ཁུངས་དང་ང་ཚོ་ཟུང་འབྲེལ་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡང་ཅིག་འབྲེལ་བ་བྱེད་དགོས་ཡོད་ན་ང་ཚོ་འདི་འབྲེལ་བ་བྱེད་ས་ཁ་བྱང་འདི་ཚོ་ཚང་མ་འདི་བཞག་བཞག་ཡོད་རེད། རེད་བ། འོ་དེ་བྱས། དེ་འདྲ་རེ་བྱེད་ཀྱི་རེད། ད་མང་པོ་ཞིག་དོན་དུ་རྫོགས་ཡོད་ཟེར་གྱི་ཡོད་མ་རེད། ཐུགས་རྗེ་ཆེ། ཨ་ནི་ཟླ་བ་ད་ལོ་གཅིག་གི་རིང་འདི་ལ་སྤྲོ་པོ་བྱེད་ཤོག་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་ཁང་པ་ནང་ལ་འཛུལ་ནས་བསྡད་དེ་དགོས་མ་རེད། ལས་ཁུངས་འདི་འཛིན་གྲྭ་མེད་པའི་སྐབས་ལ་དཔེ་མཛོད་ཁང་ལ་སྡེ་ཚན་གཉིས་ཡོད་རེད། ཨིན་ཇི་སྡེ་ཚན་དང་བོད་ཡིག་སྡེ་ཚན། དཔེ་ཆ་ག་རེ་ལྟ་དགོས་བྱུང་ན་ཡག་ཐག་ཆོད་ཡོད་རེད། ཨིན་ཇི་དང་བོད་ཡིག་ཚང་མ་དུས་ཚོད་ལོངས་སུ་སྤྱོད། ཨ་ནི་ཐང་མ་ཆད་ཡག་གི་རེད་བ། ཡང་ཤག་གཅིག་པོ་འཛུལ་བསྡད་ན་ཐང་ཆད་དེ་འདྲ་ཡོང་སྲིད་རེད་བ། འོ་དེ་འདྲས་བྱས་ཀྱི་གང་ལྟར་འདི་བསྡད་པའི་རིང་ལ་ག་རེ་ཟེར་དགོས་རེད། དཔེ་མཛོད་ཀྱི་ས་ཆ་འདི་ལ་འགྲོ་ཆོག་གི་ཡོད་ན་མེད་ན། འདི་བྱེད་ཆོག་གི་ཡོད་ན་མེད་ན་ཟེར་འདི་འདྲ་ཞེད་སྣང་ཚ་མདོག་ཁ་པོ་མ་བྱེད་བྱས་ཀྱི་ན། ད་ཟླ་བ་ལོ་གཅིག་གི་རིང་ལ་དཔེ་མཛོད་དང་ཆོས་རིག་ལས་ཁུངས་ཀྱི་མི་ཡིན་བསམ་བྱས་ནས་འདི་བ་ནང་ཚོགས་རང་བྱས་ནས་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད་ད། གང་ཟེར་ན་ང་ཚོ་དཔེ་མཛོད་ལ་ཡོད་བསྡད་མཁན་གྱི་དཔེ་ཆ་གི་རྒྱུ་ཆ་འདི་ཚོ་འཚོལ་སྒྲུབ་བྱེད་སྐབས་འཛམ་བུ་གླིང་ཐག་རིང་པོ་ནས་གནམ་གྲུ་འགྲོ་སོང་བཏང་ནས་ཐག་རིང་པོ་ནས་འདི་བ་ཡོང་གི་ཡོད་རེད། ང་ཚོ་ལོ་མང་པོ་གི་བསགས་བཞག་འཇོག་གི་ཅ་ལག་ཡག་ཐག་ཆོད་ཡོད་རེད་ད། འོ་དེ་ཚོ་ལོངས་སྤྱོད་གོ་སྐབས་ཆེ་རག་རེད་བ། འོ་དེ་ཚོ་བེད་སྤྱོད་བཏང་བྱས་ནས་ནི་སྤྲོ་བོ་བྱེད་ཐོག་ཞུགས་ནས་དོན་དག་ལྡན་པ་ཅིག་ཡག་པོ་ཅིག་ཡོང་ངེས་ཀྱི་རེ་བ་དང་སྨོན་ལམ་ཞུ་ཡིན། ཐུགས་རྗེ་གནང་།